འོ་ད་ཡང་སྲོག་བླུ་ཚོགས་པའི་ཚོགས་མི་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས་སུ་འཚམས་འདྲི་ཞུ་གི་ཡོད། དེ་ནས་ད་འོང་ཚང་དེ་ནས་ཡ། ད་ཁ་སང་ང་རང་ཚོ་སྲོག་བླུ་ཚོགས་པའི་ཚོགས་མི་གི་མི་ཁ་ཤས་ཅིག་གིས་ཡ། འཕོ་ལུང་གི་སྐོར་དེ་ཚོ་ཤེས་འདོད་ཀྱི་འདུག་བྱས་ཙང་དེ་ཚོ་གསལ་བཤད་ཅིག་ཤོག་ཟེར་ཡ་དེ་འདྲའི་ཅིག་གི་ད་རྒྱུ་རྐྱེན་བྱས་ནས་ང་རང་ཚོ་འཕོ་བའི་གི་གོ་དོན་དང་འཕོ་བའི་གི་ངོ་སྤྲོད་ཟེར་གི་མ་རེད་པས། ད་དེ་འདྲའི་ཅིག་འགོ་བཙུགས་པ་རེད། དེ་བརྗོད་བྱ་ཕལ་ཆེ་བ་འདྲ་པོ་ཅིག་འདི་ད་ཁ་སང་སྔོན་གྱི་ཆོས་ཐུན་གཉིས་ཀྱི་སྐབས་སུ་ཐེངས་མ་གཉིས་ཀྱི་སྐབས་སུ་ཧ་ལམ་རྫོགས་ཟིན་པ་འདྲ་ཅིག་རེད། དེ་ཡིན་ན་ཡང་ད་དེ་གི་མཇུག་དེ་ཆ་ཚང་ཅིག་ཚར་མ་སོང་། ཕྲན་བུ་ཅིག་ལྷག་སོང་། དེ་ཕྲན་བུ་དེ་དེ་རིང་ཕར་མཚམས་བཤད་བཞག་ན་འོ་དེ་འདྲ་དྲན་སོང་། ད་དེ་བྱེད་དུས་ཙ་ནས་ད་འཕོ་བ་འཕོ་བ་ཟེར་དེ་གི་དེ་སྤྱིར་བཏང་གི་གོ་བ་དེ། ད་འཕོ་བྱ་རང་གི་ཚེ་དང་ལུས་རྣམ་པ་གཉིས་པོ་དེ་གང་རུང་དུ་འཕོ་བྱ་བཞག་དེ་ཡར་གྱི་འཕོ་འོང་དུས་འཕོ་ས་བྱེད་པའི་གི་ཡུལ་དེ། དེ་ཆོས་སྐུའི་ཞིང་ཁམས་དང་ལོངས་སྐུའི་ཞིང་ཁམས་སྤྲུལ་སྐུའི་ཞིང་ཁམས་དེ་ཆོས་ལོངས་སྤྲུལ་གསུམ་གྱི་ཞིང་ཁམས་གསུམ་པོ་གང་རུང་ལ་དེ་ནི་འཕོ་དགོས་ཀྱི་རེད་ཟེར་ནས་འཕོ་ས་གི་ཡུལ་དེ་ངོས་བཟུང་། དེ་ནས་འཕོ་བའི་གི་ཚུལ་དེ་ད་སྐུ་གསུམ་རྒྱལ་བའི་ཞིང་དུ་ལ་རང་ཉིད་རང་གིས་ཆོས་ཀྱི་སྒོམ་པ་ཉམས་ལེན་བྱས་ནས་ཡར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 ་འཕོ་ནས་སྐུ་གསུམ་རྒྱལ་བའི་ཞིང་དུ་སྐྱེ་འགྲོ་བ་གཅིག་དང་། རང་གིས་འཕོ་མ་ནུས་ན་ཡང་གཞན་གྱིས་འཕོ་བའི་གི་གདམས་ངག་དང་དེ་འདྲའི་གི་རྐྱེན་བྱས་ནས། དེ་ཡིན་པ་གཞན་གྱིས་ཡང་འཕོ་བ་ཟེར་ནས་འཕོ་བའི་གི་ཚུལ་རྣམ་པ་གཉིས་ཀྱི་རང་གིས་འཕོ་བའི་ཚུལ་དང་གཞན་གྱིས་འཕོ་བའི་ཚུལ་ཟེར་ནས་འཕོ་ཚུལ་རྣམ་པ་གཉིས་པོ་གང་རུང་ལ་བརྟེན་ནས་དེ་ནི་འཕོས་བསྡད་པ་དེ་འདྲའི་ཅིག་གི། གོ་དོན་འདྲ་བོ་དེ་སློང་དགོས་ཀྱི་རེད་ཟེར་བྱས་ནས་འོ་ད་དེའི་ཐོག་ནས་མར་ངོ་སྤྲོད་ཅིག་ཞུས་པ་རེད། དེ་ནས་འཕོ་བ་དེ་ལ་ད་ཕར་དབྱེ་བའི་གི་དབང་དུ་གཏོང་བཞག་པ་ཡིན་ན་ད་འཕོ་ས་གི་ཡུལ་གྱི་སྒོ་ནས་དབྱེ་དགོས་པ་ཅན་གྱི་ཡིན་དུས། དེ་འཕོ་ས་གི་ས་གནས་ཡུལ་གྱི་ཆ་ནས་ཆོས་སྐུའི་ཞིང་ཁམས་དུ་གཅིག་ལོངས་སྐུའི་ཞིང་ཁམས་དུ་གཉིས། སྤྲུལ་སྐུའི་ཞིང་ཁམས་དུ་རྣམ་པ་གསུམ་ཡོད་རེད་ཟེར། འཕོ་ས་ཡུལ་ལ་རྣམ་པ་གསུམ་ཡོད་པའི་རྒྱུ་མཚན་གྱིས་དེ་ནི་དེ་ལ་འཕོས་པའི་གི་འཕོ་བ་དེ་ལ་ཡང་དེ་དབྱེ་བའི་རྣམ་གྲངས་རྣམ་པ་གསུམ་རེ་འགྲོ་གི་རེད་ཟེར་ནས། དེ་ནི་རབ་ཆོས་སྐུ་གི་འཕོ་བ། འབྲིང་ལོངས་སྐུ་གི་འཕོ་བ། ཐ་མ་སྤྲུལ་སྐུའི་འཕོ་བ་ཟེར་ནས། འཕོ་བ་ལ་ཆོས་ལོངས་སྤྲུལ་གསུམ་གྱི་འཕོ་བ་རྣམ་པ་གསུམ་ཟེར་དེ་འདྲ་བཞག་གི་འདུག་ཟེར་ནས། འོ་ད་དེ་འདྲའི་རིམ་པ་ཞིག་ཏུ་མར་ཞུ་ཡོང་དུས་ཙ་ནས་ཁ་སང་ཆོས་ཐུན་དང་པོའི་སྐབས་སུ་དེ་ནས་རབ་ཆོས་སྐུ་གི་འཕོ་བ་དེ་ལ་འཕོ་ཆེན་འཕོ་འབྲིང་འཕོ་ཆུང་རྣམ་པ་གསུམ་གྱི་སྒོ་ནས་དེ་རྣམ་པ་ལྷན་རྒྱས་ལ་གསལ་བཤད་ཅིག་ཞུས་པ་རེད། ཆོས་ཐུན་གཉིས་པའི་སྐབས་སུ་དེ་ནས་ལོངས་སྐུ་གི་འཕོ་བ་ཟེར་ཡ་དེ་ལ། དེ་ནི་ལོངས་སྐུའི་ཞིང་ཁམས་ངེས་པ་ལྔ་ལྡན་ཅན་གྱི་ཞིང་ཁམས་ཅིག་ཡོད་རེད། དེ་ལ་འཕོ་བ་ཡིན་ན་ནི་དེ་ལ་སྐྱེ་བ་ཞེས་པ་དང་དེ་ལ་འཕོ་བ་དོན་དག་གཅིག་པ་རེད། དེ་ལ་འཕོ་བ་ཞེས་པ་ལ་ནི་མཐའ་གཅིག་ཏུ་ཆོས་སྐུ་འཕོ་བ་ཡིན་པས་ཁྱབ་ཀྱི་རེད་ཟེར་ནས་ཆོས་སྐུ་འཕོ་བ་རང་རེད་མ་གཏོགས་དེ་ལས་གཞན་བཞག་གི་མ་རེད་ཟེར་ནས་བཤད། དེ་མ་ཡིན་པའི་གི་ལོངས་སྐུའི་ཞིང་ཁམས་དེ་ལ་ཆོས་སྤྲུལ་ལོངས་སྐུ་གྲུབ་པ་རང་བཞིན་སྤྲུལ་སྐུའི་ཞིང་ཁམས་རྣམ་པ་ལྔ་ཡོད་བསྡད་པ་ཡིན་དུས་དེ་ལྔ་པོ་གང་རུང་གཅིག་ལ་དེ་ནི་འཕོ་བའི་གི་གདམས་ངག་གཅིག་ལ་ལོངས་སྐུ་འཕོ་བ་ཟེར་གྱི་རེད་ཟེར་ནས། འོ་ད་ལོངས་སྐུ་འཕོ་བ་དེ་དེའི་ཐོག་ནས་ཕར་ཞུས་པ་ཅན་གྱི་རེད། ཁྱད་པར་དུ་དེ་ནི་ད་སྡིག་པོ་ཆེ་བཙན་ཐབས་སུ་གྲོལ་བ་ཞེས་པའང་བདེ་བ་ཅན་གྱི་ཞིང་དུ་བཙན་ཐབས་སུ་འཕོ་ཞིང་གྱུར་པའི་འཕོ་བ་ཟེར་ཏེ་འཕོ་བའི་གི་གདམས་ངག་དེ་དམིགས་བསལ་གྱི་བདེ་བ་ཅན་གྱི་སྐྱེ་ཞིང་གྱུར་པའི་གི་འཕོ་བ་དེ། དེ་ནི་རང་གི་སྦྱོང་བ་བྱ་ཚུལ་དང་གཞན་ལ་བལྟ་ཚུལ། རང་གཞན་གཉིས་པོ་གང་རུང་གི་འཕོ་ཚུལ་དེ་རྣམ་པ་གཉིས་དུ་བཞག་ནས་དེ་གསལ་བཤད་འདྲ་བོ་དེ་ཁ་སང་ཆོས་ཐུན་གཉིས་པའི་སྐབས་སུ་ཞུས་ཟིན་པ་འདྲ་བོ་དེ་རེད། ད་དེ་རིང་ང་ཚོ་ཆོས་ཐུན་གསུམ་པ་འདིའི་ཐོག་ནས་ཞུ་བྱ་གི་གཙོ་བོ་དང་དེ་རིང་གི་སློབ་སྦྱོང་བྱེད་ས་གི་དོན་དག་ངོ་མ་དེ། དེ་ནི་འཕོ་བའི་གི་གོ་དོན་གྱི་ནང་ནས་ཡང་གསུམ་པ་ད་ཐ་མ་སྤྲུལ་སྐུ་འཕོ་བ་ཟེར་འདུག་ཅིག་ཅན་གྱི་འོ་སྤྲུལ་སྐུ་འཕོ་བ་དེ་ལ་དེ་སློབ་སྦྱོང་བྱེད་པའི་སྐབས་འདྲ་པོ་དེ་རེད་དེ་ཡོད་རེད། ད་དེ་ཡིན་དུས། ད་སྤྲུལ་སྐུ་འཕོ་བ་ཁོ་ལ་ཡང་དེ་འཕོ་བྱ་ག་རེ་འཕོ་དགོས་ཀྱི་རེད་ཟེར་ཡ་དེ་གཅིག་འཕོ་བྱེད་ཀྱི་ཡུལ་སྤྲུལ་སྐུའི་ཞིང་ཁམས་ཟེར་ཡ་དེ་ལ་ད་ག་འདྲ་ཅིག་ཡོད་རེད་ཟེར། སྤྲུལ་སྐུའི་ཞིང་ཁམས་དེ་ལ་སློབ་སྦྱོང་བྱེད་རྒྱུ་དེ་གཉིས། དེ་ནས་འཕོ་བའི་གི་ཚུལ་ད་རང་གི་ཉིད་རང་གི་འཕོ་བ་དང་གཞན་པ་གཞན་གྱི་འཕོ་བ་ཟེར་ནས་དེ་རྣམ་པ་གསུམ་པོ་དེ་ཚང་མ་ལ་བཞག་ནས་འགྲོ་དགོས་ཚུལ་གྱི་སྐྱིད་པ་ཅན་གྱི་ཡིན་འོང་དུས། དེ་ད་སྤྲུལ་སྐུའི་ཞིང་ཁམས་འདི་གི་ནང་ནས་འཕོ་བྱ་ག་རེ་རེད་ཟེར་ན། ཚེ་ལུས་གཉིས་ཀྱི་ནང་ནས་ད་ཚེ་རྣམ་པར་ཤེས་པ་འདི་ཁོ་ན་ཅན་གྱི་འཕོ་བསྡད་རྒྱུ་ཅན་གྱི་རེད་མ་གཏོགས། ལུས་དེ། དེ་ད་ལྟའི་གི་ལུས་གདོས་བཅས་ཀྱི་ཕུང་པོ་འདི་ཡང་གང་རེ་གང་ལ་ཡར་ལ་འཕོ་དགོས་རྒྱུ་འདྲ་བོ་དེ་འདྲ་ཅིག་ ནུབ་གི་མེད་པ་ཡིན་པ་དང་། འཕོ་ཚད་འདྲ་པོ་དང་འཕོ་ཚུལ་དང་འཕོ་ཐབས་འདྲ་པོ་གཏན་ནས་མེད་པའི་རྒྱུ་མཚན་གྱིས། འཕོ་རྒྱུ་ཅན་དེ་ག་རེ་འཕོ་དགོས་ཟེར་ན། ཚེ་རྣམ་པར་ཤེས་པ་འདི་ཁོ་ན་འཕོ་བྱ་རེད་ཟེར། སྤྲུལ་སྐུ་འཕོ་བ་བཤད་པའི་སྐབས་སུ་འཕོ་བྱ་དེ་ཚེ་རྣམ་པར་ཤེས་པ་འདི་རང་རེད་ཟེར་ནས། རྣམ་ཤེས་ཀྱི་སྐྱེ་བ་གང་ལ་ལེན་ས་ཞེས་པ་དེ་རེད་ཟེར་ནས། དེ་ངོས་བཟུང་དགོས་ཀྱི་ཅིག་དེ་རེད། ད་ཚེ་རྣམ་པར་ཤེས་པ་དེ་འོག་མིན་གྱི་སྤྲུལ་སྐུ་ཞིང་ཁམས་དང་འོག་མིན་འཁོར་བའི་གི་གནས་ནས་ཡར་ཅིག་འཕོ་འོང་དུས། དེ་སྤྲུལ་སྐུ་ཞིང་ཁམས་དེ་ལ་འཕོ་དགོས་ཀྱི་ཡོད་རེད། སྤར་འོང་དུས་སྤོར་འོང་གི་ཡོད་རེད་བ། དེ་སྤར་འོང་དུས་སྤར་ས་ཞེས་པ་དང་འཕོ་ས་ཞེས་པའི་གི་ཡུལ་དེ་སྤྲུལ་སྐུ་ཞིང་ཁམས་དེ་ད་ག་འདྲ་ཅན་གྱི་རེད་ཟེར་ན། མདོར་ན་ད་ཆགས་མེད་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས་ནས་ཡ། པོ་ཏ་ལ་དང་ལྕང་ལོ་ཅན། རྔ་ཡབ་གླིང་དང་ཨོ་རྒྱན་ཡུལ། སྤྲུལ་སྐུ་ཞིང་ཁམས་བྱེ་བ་བརྒྱ་གསུངས་ཡོད་པ་ནང་གི་ད་སྤྲུལ་སྐུ་གི་ཞིང་ཁམས་འདི་གཅིག་པོ་དེ་ལ་ཡང་ད་བྱེ་བ་བརྒྱ་ཕྲག་དེ་འདྲ་ཡོད་གསུངས་ཏེ། བསམ་གྱིས་མི་ཁྱབ་པ་ལྟ་བུ་དེ་འདྲ་ཡོད་ཚུལ་དེ་གསུང་དགོས་ཀྱི་ཅིག་གཅིག་པ་རེད། དེ་གཅིག་པ་ཡིན་པ་ནང་གི་ད་ལྟ་ང་རང་ཚོ་ལྷོ་སྡེ་རྒྱལ་ཁམས་འདི་ལ་བསམ་བློ་གཏོང་ན། ད་ལྷོ་སྡེ་འཛམ་བུ་གླིང་ཟེར་ནས་བཤད་གི་ཡོད་རེད། མདོར་ན་མི་མཇེད་འཇིག་རྟེན་གྱི་ཞིང་ཁམས་ཟེར་ནས་བཤད་གི་ཡོད་རེད། འདི་གི་ལྷོ་སྡེ་རྒྱལ་ཁམས་འདི་གཅིག་པོ་བསམ་བློ་གཏོང་དགོས་དམ། འདི་ཡང་སྤྲུལ་སྐུ་གི་ཞིང་ཁམས་གཅིག་རེད་དེ་ཡོད་རེད། སྤྲུལ་སྐུ་ཤཱཀྱ་ཐུབ་པའི་གདུལ་ཞིང་ཟེར་ནས་སྤྲུལ་སྐུ་ཤཱཀྱ་ཐུབ་པའི་དམིགས་བསལ་དུ་བྱོན་ས་ཞེས་པའི་གི་གནས། ད་ལྷོ་རྒྱ་འཛམ་བུ་གླིང་གི་ཡུལ་གྱི་དབུས་མ། ཡུལ་ཚིགས་ད་བསམ་བློ་གཏོང་དགོས་པ། ཡུལ་དང་ས་ཚིགས་བསམ་བློ་གཏོང་ན་ཡུལ་མ་ག་དྷ། ད་རྡོ་རྗེ་གདན་ཡིན་ཟེར་བཞག་རྒྱུ་ཅན་དེ་འཛམ་བུ་གླིང་གི་ལྟེ་བ་དཀྱིལ་མ་ཅན་གྱི་ད་མཆོག་གི་སྤྲུལ་སྐུ་ཞིང་ཁམས་གཙོ་བོ་ཅན་དེ་ལ་ཆགས་བསྡད་པ་ཅན་གྱི་ཡིན་དུས། མཆོག་གི་སྤྲུལ་སྐུ་སྟོང་སྟོང་རྩ་ཐམ་པ་འདི་ནང་ལ་བྱོན་རྒྱུ་ཅན་གྱི་གནས། བྱོན་ས་ཞེས་པའི་གནས་ཐུན་མོང་མིན་པ་ཅན་གྱི་ཡིན་གསུངས་ནས། ད་དེའི་ནང་ནས་མཆོག་གི་སྤྲུལ་སྐུ་སྟོང་ཕྲག་གཅིག་བྱོན་རྒྱུ་ཡོད་པའི་ནང་ནས། དེ་ནི་འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་རྣམ་པ་གསུམ་ཤཱཀྱ་ཐུབ་པ་དང་བཞི་ཟེར་ནས་ད་བྱོན་ཚར་བ་ཅན་གྱི་ཡིན་དུས། ད་ལྟ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་གི་གདུལ་ཞིང་དང་། ཤཱཀྱ་ཐུབ་པའི་གི་དུས་ཚོད། ཤཱཀྱ་ཐུབ་པའི་གི་བསྟན་པ། ཤཱཀྱ་ཐུབ་པའི་གདུལ་བྱ་ཟེར་ནས། འོ་དེ་འདྲའི་ཅན་གྱི་ཆགས་བསྡད་པ་ཅན་གྱི་རེད། དེ་མ་འོངས་པའི་གི་དུས་སུ་ཡང་ད་སངས་རྒྱས་སྟོང་ཕྲག་གཅིག་གི་ནང་ལས་བཞི་ཐམ་པ་བྱོན་ཚར་བ་ཅན་གྱི་ཡིན་དུས། ད་རུང་ལྷག་མ་དེ་མཆོག་གི་སྤྲུལ་སྐུ་996དེ་བྱུང་རྒྱུ་ཡོད་རེད་ཟེར། 996པ་གི་མཐའ་མ་དེ་སངས་རྒྱས་མོས་པ་ཟེར་མཁན་དེ་བྱོན་ཡོང་དུས། དེ་ནི་དེའི་རྗེས་སུ་དེ་ནི་ང་རང་ཚོ་གི་འཇིག་རྟེན་གྱི་ཁམས་ནང་ད་མི་མཇེད་འཇིག་རྟེན་གྱི་ཞིང་ཁམས་མཆོག་གི་སྤྲུལ་སྐུ་སྟོང་རྩ་བྱོན་པའི་གི་ཞིང་ཁམས་ཁྱད་པར་ཅན་འདི་དེ་དུས་འཇིག་འགྲོ་གི་རེད་ཟེར་ནས། འོ་ད་དུས་དེ་སྲིད་བར་དུ་ལ་ང་རང་ཚོ་གི་སྤྲུལ་སྐུའི་ཞིང་ཁམས་འདི་ཡིན་ཟེར་ནས། ད་མཛུབ་གུ་བཙུགས་སྡོད་རྒྱུ་ཅན་གྱི་གནད་འགག་ནར་བུ་གནས་སྟངས་གདུལ་བྱ་གྱུར་པའི་གི་ཡུལ་ཁམས་གཅིག་དེ་ཆགས་བསྡད་རེད། སྤྲུལ་སྐུའི་ཞིང་ཁམས་ཟེར་བ་དེ་དེ་འདྲའི་ཅན་གྱི་རེད། མདོར་ན་ད་མཆོག་གི་སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱ་ཕྲག་ལ་སོགས་པ་ག་རེ་ཡོད་ན་ཡང་། ད་སྤྲུལ་སྐུའི་ཞིང་ཁམས་ཐམས་ཅད་ཚང་མ་དེ་མ་ངེས་པ་ཡིན་ཟེར་གྱི་ཡོད་རེད། མདོར་ན་ངེས་པ་འདྲ་བོ་དང་ཏན་ཏན་འདྲ་བོ་ག་གུ་ཅི་ཡོད་མ་རེད། ཚང་མ་ལ། ག་རེ་མ་ངེས་པ་ཅིག་རེད་ཟེར་ན། དེ་ནི་མཆོག་གི་སྤྲུལ་སྐུའི་ཞིང་ཁམས་དེ་ལ་ཡང་བྱེ་བ་བརྒྱ་ཕྲག་ལ་སོགས་པ་བསམ་གྱིས་མི་ཁྱབ་པ་རྣམ་གྲངས་མཐའ་ཡས་པ་ཅན་གྱི་ཡོད་པའི་རྒྱུ་མཚན་གྱིས། སྤྲུལ་སྐུའི་ཞིང་ཁམས་ཀྱི་གནས་མ་ངེས་པ་ཡིན་ཟེར་གྱི་ཡོད་རེད། གནས་ལ་མཐའ་གཅིག་ཏུ་ངེས་པ་མེད་པ། མཆོག་གི་སྤྲུལ་སྐུའི་ཞིང་ཁམས་འདྲ་མིན་དེ་བྱེ་བ་བརྒྱ་ཕྲག་ཡོད་པའི་རྒྱུ་མཚན་གྱིས་གནས་མ་ངེས་པ་ཡིན་ཟེར་གྱི་ཡོད་རེད། ད་དེ་ལ་སྐད་བཤད་ཚར་བའི་གི་གདུལ་བྱ་ཐམས་ཅད་བསམ་བློ་གཏོང་བ་ཡིན་ན་གདུལ་བྱ་མ་ངེས་པ་ཡིན་ཟེར་གྱི་ཡོད་རེད། གདུལ་བྱ་མ་ངེས་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། འོག་གི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་གི་ངན་སོང་གསུམ་དང་མཐོ་རིས་གསུམ་ལ་སོགས་པ་ཐམས་ཅད་ཚང་མ་དེ་ཡང་སྤྲུལ་སྐུ་དེ་ནི་ཐུབ་པ་དྲུག་གི་གདུལ་བྱ་རྐྱང་རྐྱང་རེད་བསྡད་པ་ཡིན་དུས་ཙང་ནས། དེ་ནས་ཐ་མ་གི་ཅིག་ཁམས་གསུམ་རིགས་དྲུག་བསྡུས་ཡོད་པའི་འཁོར་བའི་སེམས་ཅན་ཡང་དེ་འདྲའི་ཅན་གྱི་ཡོད་རེད། སྤྲུལ་སྐུའི་ཞིང་ཁམས་སྤྲུལ་སྐུའི་གདུལ་བྱ་དེ་ལ། དེ་ནང་བཞིན་གྱི་སྤྲུལ་སྐུའི་གདུལ་བྱ་དེ་ལ་ཉན་ཐོས་དང་རང་སངས་རྒྱས་ཀྱི་དེ་འདྲ་ཡང་ཡོད་རེད། བྱང་ཆུབ་སེམས་དཔའ་དེ་འདྲ་ཡང་ཡོད་རེད། འཕགས་པའི་གང་ཟག་དེ་འདྲ་ཡང་ཡོད་རེད། སངས་རྒྱས་འཕགས་པ་དེ་འདྲ་ཡང་ཡོད་རེད། དེ་ཡིན་དུས་མཆོག་གི་སྤྲུལ་སྐུ་གཅིག་གི་གདུལ་བྱ་དེ་ལ་ཐ་མ་དམྱལ་ཁམས་18་ཡན་ཆོད་ནས་བཟུང་དེ་ལ་སངས་རྒྱས་ཐོབ་ཟིན་པ་མན་ཆོད་ཀྱི་དེ་ནི་གདུལ་བྱ་དག་དང་མ་དག་མཐའ་ཡས་པ་དང་བསམ་གྱིས་མི་ཁྱབ་པ་འདྲ་བརྒྱ་མི་འདྲ་སྟོང་རེ་བསྡད་པའི་རྒྱུ་མཚན་གྱིས། དེ་སྤྲུལ་སྐུའི་གདུལ་བྱ་གཅིག་ནས་བཟུང་མཐའ་གཅིག་ཏུ་དག་པ་ཡིན་པས་ཁྱབ་ཀྱི་མ་རེད། མ་དག་པ་ཡིན་པས་ཁྱབ་ཀྱི་མ་རེད། མ་དག་མ་དག་དག་པ་དང་ཤིན་ཏུ་རྣམ་དག་གོ་རིམ་གསུངས་ཡོད་པ་ནང་གི་མ་དག་པ་གི་ཧ་ལས་པའི་མ་དག་པའི་གི་ངན་སོང་གསུམ་ལ་སོགས་པ་དང་། ཏོག་ཙམ་གྱི་དག་པའི་གི་མཐོ་རིས་ལ་སོགས་པ་དང་། ཡང་དེ་ལས་ཏོག་ཙམ་གྱི་དག་ཟིན་པའི་གི་ཉན་རང་འཕགས་པ་ལྟ་བུ་ཅིག་དང་། ཡང་དེ་ལས་དག་ཟིན་པའི་གི་ཐེག་ཆེན་འཕགས་པ་ལྟ་བུ་དང་། ཤིན་ཏུ་རྣམ་དག་དེ་ནི་སངས་རྒྱས་ཀྱི་ས་ཐོབ་ཟིན་པ་ལྟ་བུ་དེ་འདྲ་ལ་སོགས་པའི་གི་དེ་ནི་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་པའི་རྒྱུ་མཚན་གྱིས། དེ་རིགས་ཅན་གྱི་གདུལ་བྱ་མ་ངེས་པ་ཟེར་བཞག་རྒྱུ་ཅན་འོ་དེ་རེད། གདུལ་བྱ་མ་ངེས་པ། འོ་དེ་ནང་བཞིན་གཅིག་གི་གདུལ་བྱའི་གི་ཆོས་ཡང་མ་ངེས་པ་རེད། མ་ངེས་པ་ཡིན་པའི་རྒྱུ་མཚན་གྱིས། འོ། དེ་ནང་གི་ཉན་ཐོས་ཀྱི་ཐེག་པ་དང་རང་བྱུང་སངས་རྒྱས་ཀྱི་ཐེག་པ་དང་བྱང་ཆུབ་སེམས་དཔའི་ཐེག་པ་དང་བླ་ན་མེད་པའི་ཐེག་པ་དང་གསུམ་ནི་རྩ་རྒྱུད་གསང་བ་སྙིང་པོའི་སྐབས་ནས་བཤད་པ་ནང་བཞིན་ཅན་གྱི་གདུལ་བྱ་མདོ་རྒྱུད་ཅན་གྱི་སྤྲུལ་སྐུ་གི་གདུལ་བྱ་དེ་ལ་གདུལ་བྱ་ཁོ་རང་ལ་ཡང་ཅིག་དག་མ་དག་དབང་པོ་རབ་འབྲིང་དུ་སོང་ཁམས་དང་སྐྱེ་མཆེད་མོས་པ་ལ་སོགས་པ་བསམ་གྱིས་མི་ཁྱབ་པ་ཡོད་པའི་རྒྱུ་མཚན་གྱིས་དེ་འདུལ་བྱེད་ཀྱི་ཐེག་པ་དེ་ལ་ཡང་ཐེག་པ་ཆེན་པོའི་གི་ཐེག་པ་ཡོད་རེད། ཐེག་པ་ཆུང་ངུ་གི་ཐེག་པ་ཡོད་རེད། བླ་ན་མེད་པའི་ཐེག་པ་གསང་སྔགས་རྡོ་རྗེ་ཐེག་པའི་ཐེག་པ་ཡོད་རེད། དེ་འདུལ་བྱེད་ཀྱི་ཐེག་པ་མ་ངེས་པ་ཡིན་ཏེ་ཚང་མ་མ་ངེས་པ་ཁོ་ན་ཡིན་ཟེར་གྱི་ཡོད་རེད། དེ་ནས་གདུལ་བྱ་མ་ངེས་པ་ཡིན་ཚུལ་དེ་ཡང་སྤྲུལ་སྐུ་ཤཱཀྱ་ཐུབ་པས་ཆོས་རེ་རེ་གསུངས་འོང་དུས་གང་ལ་ཡང་གསུངས་ཚར་བའི་རྗེས་སུ། དེ་ནས་ཉེ་ཡ། ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཐམས་ཅད་ཡིད་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་གསུངས་པ་ལྟ་བུ་ཅན་གྱི་ཡིན་དུས། དེ་ནི་གདུལ་བྱ་མ་ངེས་པ་དེ་མ་ངེས་པའི་རྒྱུ་མཚན་གྱིས་འདུལ་བྱེད་ཀྱི་ཆོས་དང་ཐེག་པ་གི་རྣམ་གྲངས་ཡང་མ་ངེས་པ་དེ་འདྲའི་ཤ་སྟག་རེད་གསུངས་པ་རེད། དེ་མ་ཟད་པའི་གི་ཅིག་ཡ། མཆོག་གི་སྤྲུལ་སྐུ་གཅིག་གི་ཞིང་ཁམས་ལ་གཤེགས་སོང་ན་གཤེགས་པའི་གི་ཚད་ཡང་མ་ངེས་པ་ཅན་གྱི་རེད། ཚད་མ་ངེས་པ་ཡིན་པ་ད་ང་རང་ཚོ་ལྟ་བུ་ཅན་གྱི་རེད། ཁ་ཤས་ནི་ཅིག་གཤེགས་མ་ཚར་གོང་ནས་ཤི་ཚར་འགྲོ་རྒྱུ་འདྲ་བོ། ཁ་ཤས་གཤེགས་མ་ཐག་ནས་ཤི་འགྲོ་རྒྱུ་ལྟ་བུ། ཁ་ཤས་ནི་ཅིག་རྒས་ཤིང་འཁོགས་པའི་དུས་སུ་ཤི་རྒྱུ་ལ་སོགས་པ་དེ་ཡིན་དུས་ཚེ་རིང་ཐུང་ལ་ཡང་མ་ངེས་པ། མདོར་ན་དེ་ནས་འཕགས་པ་ཨཱརྱ་དེ་བས་གསུངས་པ་ནང་བཞིན་ཅན་གྱི་ཅིག་འཚོ་བའི་རྐྱེན་ནི་ཤིན་ཏུ་ཉུང་བསྡད་མཁན་ཅན་གྱི། ཡ། འཆི་བའི་རྐྱེན་ནི་ཤིན་ཏུ་མང་། འཚོ་བའི་རྐྱེན་ནི་རབ་ཏུ་ཉུང་། དེ་ཡང་འཆི་བའི་རྐྱེན་དུ་འགྱུར་གསུངས་པ་ལྟ་བུ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས། དེ་ནི་འཆི་བ་ངེས་ཅན་རེད། ནམ་འཆི་ཆ་མེད་རེད། འཆི་རྐྱེན་ངེས་པ་མེད་པ་རེད། དེ་གསུམ་གྱི་རྒྱུ་མཚན་ལ་བརྟེན་དུས་དེ་ནི་གཤེགས་པའི་གི་ཚད་ཡང་མ་ངེས་པ་ཁོ་ན་རེད། དེ་ཡིན་དུས་སྤྲུལ་པའི་སྐུ་གི་ཞིང་ཁམས་ཀྱི་གཤེགས་པའི་ཚད་མ་ངེས་པ་ཟེར་བ་དེ་རེད། དེ་བྱ་བ་ལ་བྱ་བའི་ལས་མ་ངེས་པ་དང་སྦྱོར་བའི་ལས་མ་ངེས་པ་རེད་གསུང་གི་ཡོད་རེད། དེ་ཡིན་དུས་མཆོག་གི་སྤྲུལ་སྐུ་ཞིང་ཁམས་བྱེ་བ་བརྒྱ་ཕྲག་ཡོད་རེད་དེ། དེ་ན་ག་བ་གཤེགས་ན་ཡང་སྤྲུལ་སྐུ་ཞིང་ཁམས་ཐམས་ཅད་ཚང་མ་ལ་ཡང་ཅིག་ལས་ལ་དགེ་བ་དང་མི་དགེ་བ་སྣ་ཚོགས་བཟོ་རྒྱུ་ཡོད་རེད། དེ་ཡོད་དུས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཅིག་དགེ་བ་ཡིན་ན་སྔ་མའི་གསར་དུ་གསོག་རྒྱུ་ཡོད་རེད། སྔར་ཡོད་ཀྱི་དགེ་བ་ཐམས་ཅད་ཟད་རྒྱུ་ཡོད་རེད། དེ་ནང་གི་ཅིག་སྔར་ཡོད་ཀྱི་སྡིག་པ་ཐམས་ཅད་ཟད་རྒྱུ་ཡོད་རེད། སྔ་མའི་གི་སྡིག་པ་ཐམས་ཅད་བསགས་རྒྱུ་ཡོད་རེད། དེ་ཡིན་དུས་ལས་བྱས་ཚད་ཐམས་ཅད་དགེ་དང་མི་དགེ་སྣ་ཚོགས་ཀྱི་ལས་ཀྱིས་བྱས་པའི་རྒྱུ་མཚན་གྱི་སྒོ་ནས་བསགས་པའི་ལས་མ་ངེས་པ་ཟེར་གྱི་ཡོད་རེད། བྱ་བའི་ལས་མ་ངེས་པ་ཟེར་གྱི་ཡོད་རེད། སྦྱོར་བའི་ལས་མ་ངེས་པ་ཟེར་གྱི་ཡོད་དུས་ནང་དོན་འདི་ལས་ལ་ངེས་པ་མེད་པ་རེད་གསུངས་པ་ཅན་གྱི་རེད། དེ་ལ་ངེས་པ་མེད་པའི་རྒྱུ་མཚན་གྱིས་མཐར་ཐུག་འབྲས་བུ་མ་ངེས་པ་གསུངས་དུས་ཙམ་ནས་དེ་འབྲས་བུ་ག་བ་འགྲོ་གི་རེད། རྗེས་མ་འཆི་བའི་དུས་ལ་བབ་པ་དེའི་ཚེ་ན་འཆི་ཟིན་པའི་ཚེ། དེ་རང་གི་ཚེ་རྣམ་པར་ཤེས་པ་དེ་གོང་ནས་གོང་ལ་ཡར་འགྲོ་གི་རེད་པས་ཟེར་ན་དེ་ཡང་ངེས་པ་ཡོད་མ་རེད། འོག་ནས་འོག་ཏུ་འཐུར་འགྲོ་གི་རེད་པས་ཟེར་ན་དེ་ཡང་ངེས་པ་ཡོད་མ་རེད། ལ་ལ་ནི་ཅིག་སྤྲུལ་སྐུའི་ཞིང་ཁམས་ཅིག་ཏུ་གཤེགས་པ་ཙམ་གྱིས་མ་ཟད་པ་ཅིག་སྤྲུལ་སྐུ་གཅིག་གི་གདུལ་བྱ། གཅིག་གི་གདུལ་བྱ་མཚན་ཉིད་པ་དུ་གྱུར། དེའི་སྟོབས་ཀྱི་སྒོ་ནས་མཆོག་གི་སྤྲུལ་སྐུ་ཞེས་དེ་ནས་ཆོས་དགའ་འགྲོའི་ཚུལ་བཞིན་དུ་ཉམས་སུ་བླངས་པར་བརྟེན་ནས་སྔར་ཡོད་ཀྱི་སྡིག་པ་ཐམས་ཅད་ཟད་པར་བྱས། སྔ་མའི་གི་དགེ་བ་ཐམས་ཅད་གསར་དུ་བསགས་པའི་སྟོབས་ཀྱི་སྒོ་ནས་འབྲས་བུ་གོང་ནས་གོང་དུ་ཡར་སངས་རྒྱས་ཀྱི་ས་ལ་མ་ཐོབ་བར་དུ་ཡར་འགྲོ་རྒྱག་མཁན་ཡང་ཡོད་རེད། འོ་ལ་ལ་ནི་ཅིག་མཆོག་གི་སྤྲུལ་སྐུ་ཞིང་ཁམས་ཅིག་ཏུ་གཤེགས་བསྡད་ཡོད་ན་ཡང་དམ་པའི་ཆོས་དང་ཡང་མ་འཕྲད། འཕྲད་ན་ཡིད་ཡང་མ་ཆེས། ཡིད་ཆེས་པ་ཙམ་གྱི་གོ་སྐབས་ཅིག་ག་དུས་བྱུང་ན་དེ་ཡང་ཅིག་དད་པ་དང་དམ་ཚིག་ལ་སོགས་པ་ཐམས་ཅད་ལོག་དེའི་སྟོབས་ཀྱི་སྒོ་ནས་ཡང་ཅིག་སྔར་ཡོད་ཀྱི་དགེ་རྩ་ཐམས་ཅད་ཇེ་ཟད་ཟད་བྱས་ནས་རྩ་མེད་དུ་སོང་། སྔ་མའི་གི་སྡིག་པ་ཐམས་ཅད་རབ་ཏུ་ཡོངས་སུ་བསགས་པའི་རྒྱུ་མཚན་བརྟེན་ནས་ཤི་མ་ཐག་ནས་བཟུང་སྟེ་རྡོ་རྗེ་དམྱལ་བ་ལ་མགོ་འཐུར་བྱས་ནས་འགྲོ་མོ། དེར་བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་ཡིན་ཏེ་མཐར་ཐུག་གི་འབྲས་བུ་ངེས་པ་མེད་པ་ཟེར་ཏེ། འོ་ད་དེ་འདྲའི་རྐྱང་རྐྱང་རེད་བསྡད་པ་ཅན་གྱི་ཡིན་དུས་དེ་སངས་རྒྱས་མཆོག་གི་སྤྲུལ་སྐུ་བྱེ་བ་བརྒྱ་ཕྲག་ལ་སོགས་པ་ཡོད་རེད་དེ་ག་ན་གཤེགས་ན་ཡང་ངེས་པ་མེད་པ་ཤ་སྟག་ཅིག་གི་སྟེང་གནས་ཡིན་དུས་དེ་ནི་ཏན་ཏན་རྩ་ནས་ཡོད་མ་རེད་ཟེར། ཏན་ཏན་རྩ་ནས་མེད་པའི་རྒྱུ་མཚན་གྱིས་གང་ལ་ཡང་ཡིད་ཆེས་བྱེད་ཐུབ་ཀྱི་མ། འོ་ད་དེ་འདྲའི་བྱས་ནས་བསྟན་ཡོད་པ་ཅན་གྱི་ཡིན་དུས་ད་ཕྱི་གཞན་གྱི་མཆོག་གི་སྤྲུལ་སྐུ་ཞིང་ཁམས་ཀྱི་གདུལ་ཞིང་ལ་སོགས་པ་དེ་ད་བྱེ་བ་བརྒྱ་ཕྲག་སོགས་ཡོད་བསྡད་པ་རེད་དེ་ག་ན་གཤེགས་ན་ཡང་ངེས་པ་མེད་པའི་གི་གནས། ངེས་པ་མེད་པའི་གི་ཞིང་། ངེས་པ་མེད་པའི་གི་ཆོས། ངེས་པ་མེད་པའི་གི་ཚེ། ངེས་པ་མེད་པའི་གི་ལས། དེ་ངེས་པ་མེད་པའི་འབྲས་བུ་ཟེར་མ་ངེས་པ་དུ་མ་ཐོག་བསྡད་ཡོད་པ་དེ་འདྲའི་ཤ་སྟག་ཅན་གྱི་རེད་དུས་དེ། ད་ཕོ་རང་དྲིན་རང་གིས་ཆེ་བ་ཅན་དེ་ཞེས་རང་གི་དགེ་རྒན་རང་ཞེས་རང་གི་དཔང་པོ་ལ་རང་འཇོག་ཐུབ་ན་དེ་རང་དྲིན་རང་གིས་ཆེ་དགོས་པ་ཅན་གྱི་དེ་འདྲའི་ཅིག་མ་འཇོན་མ་བྱུང་ཚུན་ཆད་ལ་བསམ་དེ་ལ་དེ་ནས་ཅིག་སྤྲུལ་སྐུ་ཞིང་ཁམས་ཀྱི་གཤེགས་པ་ཙམ་གྱིས་ཕན་ཐོགས་གྲུབ་འབྲས་གང་ཡང་མེད་པའི་སྟེང་དུ་ན་ཉེན་ཁ་ཚ་པོ་དང་ལྡན་ཡོད་པ་དེ་འདྲ་ཅན་གྱི་ང་རང་ཚོ་ད་ལྟ་དེ་འདྲའི་རེད་བསྡད་ཡོད་རེད། ད་ང་རང་ཚོ་ད་ལྟ་མཆོག་གི་སྤྲུལ་སྐུ་ཞིང་ཁམས་ཀྱི་གཤེགས་དགོས་པའི་འཛམ་བུ་གླིང་གི་སེམས་ཅན་ཚང་མ་ཐམས་ཅད་དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་ཞིང་ཁམས་འདིར་གཤེགས་པ་ཡིན་ཟེར་གྱི་བཤད་ཆོག་གི་རེད་དེ། དེ་ནི་ལ་ལ་ནི་ཅི་ཆོས་དང་ཡང་འཕྲད། འཕྲད་པ་དེ་བཞིན་དུ་སྒྲུབ། སྒྲུབ་པ་བཞིན་དུ་གང་རེ་གང་ནས་ཡར་འཇལ་ནས་སངས་རྒྱས་ཀྱི་ས་ལ་འབྱོར་འགྲོ་མཁན་དེ་འདྲ་ཡོད་རེད། ལ་ལ་ནི་ཆོས་དང་ཡང་མ་འཕྲད། འཕྲད་ན་ཡང་མ། དེས་ཀྱང་དད་པ་དང་དམ་ཚིག་ཐམས་ཅད་ལོག་དེའི་སྟོབས་ཀྱི་སྒོ་ནས་ཡང་ཅིག་ངན་སོང་མུ་མཐའ་མེད་པ་མཐོ་འབྲིང་འགྲོ་མཁན་བསམ་གྱིས་མི་ཁྱབ་པ་ཅན་གྱི་ཤ་སྟག་ཡིན་དུས། ད་དེ་ག་རེ་རེད་འདུག་པས། དེ་ཅིག་མི་གཅིག་གི་མཛུབ་གུ་དེ་གཞན་གཅིག་ལ་ཕར་བཙུགས་བསྡད་པ་དེ་མ་ཡིན་པ་ཞིག་ནི་རང་སེམས་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་རང་གི་སེམས་ཉིད་རང་གིས་འཚོལ་ནས། དེ་ངས་ག་བར་འགྲོ་གི་འདུག་མ་འོངས་པ་ན་ག་བར་འགྲོ་ས་རེད་བསམ་ནས་དེ་མཛུབ་མོ་ཡོད་ན་ད་རང་སེམས་རང་ཚུར་བཙུགས་ནས་བརྟག་དཔྱད་གཏོང་རྒྱུ་ཆེད་དུ་བཟའ་རྒྱུ་དང་འཛེམ་རྒྱུ་ཡོད་ཚད་ཐམས་ཅད་འཛེམ་པའི་དུས་ཚོད། བཟའ་རྒྱུ་ཡོད་ཚད་ཐམས་ཅད་བཟའ་དགོས་པའི་དུས་ཚོད། ད་ཐུན་མོང་མིན་པ་དང་ཁྱད་པར་ཅན་གྱི་དུས་ལ་བབ་པ་ཅན་གྱི་རེད་ཤག་ཟེར་ནས་དེ་བཟོ་བཟོ་བྱེད་རྒྱུ་འདྲ་བོ་གལ་ཆེ་ཤོས་ཀྱི་གནད་འགག་འདྲ་བོ་དེ་འདྲའི་རེད་དེ་འདུག་ཟེར་ནས་དེ་ཞུ་རྒྱུ་ཅིག་གཅིག་དེ་རེད་འདུག་དེ་ཡིན་དུས་ད་མདོར་ན་ཁྱེད་ཀྱིས་འཕོ་ས་ཞེས་པའི་མཆོག་གི་སྤྲུལ་སྐུའི་ཞིང་ཁམས་ལ་འཕོ་དགོས་ཀྱི་རེད་ཟེར་ཡག་གི་ཡུལ་གང་ལ་འཕོ་བ་ཟེར་བའི་གི་དོན་དག་དེ་དེ་འདྲའི་ཞིག་ད་ཞུས་པ་ཅན་གྱི་རེད། ད་དེ་ལ་འཕོ་ཚུལ་དེ་ག་འདྲ་ཞིག་ནས་འཕོ་དགོས་ཀྱི་རེད་ཟེར་ན། འཕོ་ཚུལ་དེ་གཉིས་ཀ་ཡོད་དེ་རེད། རང་ཉིད་རང་གིས་འཕོས་པ་ཡོད་རེད། དེ་འཕོ་ཚུལ་རང་ཉིད་རང་གིས་འཕོས་པ་ཟེར་ཏེ་ད་ད་ལྟ་གོང་ནས་ཞུས་པ་ནང་གི་གཅིག་ང་རང་ཚོ་གི་དལ་འབྱོར་18་ཀྱི་རྣམ་གྲངས་18་དུ་བསྡུས་པའི་དལ་འབྱོར་གྱི་ལུས་རྟེན་བཟང་པོ་ཅིག་ནས་ཐོབ་ཐོབ་བསྡད་པ་འདི་ཙམ་དུ་མ་ཟད་པ་ཅིག་གཅིག་མཇལ་དཀའ་བ་བླ་མ་དགེ་བའི་བཤེས་གཉེན་དང་མཇལ། འཕྲད་དཀའ་བ་ཐེག་པ་ཆེན་པོའི་གི་ཆོས་དང་ཡང་འཕྲད། འོ་ད་དེ་འདྲའི་ཅན་གྱི་གཅིག་ཐོབ་པར་དཀའ་བའི་གི་དལ་འབྱོར་གྱི་ལུས་རྟེན་འདི་ཐོབ་དཀའ་བ་རྣམ་གསུམ་དུས་གཅིག་ཏུ་འཛོམས་བཞག་པའི་གི་དུས་སྐབས་འདི་འདྲའི་ཅིག་ཏུ་དམ་འཛིན་དང་བདག་འཛིན་ཡོངས་སུ་བྱས་ནས། དེ་ཆུད་ཟོས་སུ་མ་གཏོང་པ་ཅིག་གི་ཐོག་གི་སྒོ་ནས་དཀའ་སྤྱད་དང་སྙིང་རུས་ལ་བརྟེན་ནས་རང་ཉིད་རང་གིས་བླ་མ་ལ་བསྟེན། དམ་པའི་ཆོས་བསྒྲུབ། ད་ཁ་སང་གོང་ནས་ཞུས་པ་ནང་གི་ཅིག་སྨིན་བྱེད་ཀྱི་དབང་། གྲོལ་བྱེད་ཀྱི་ཁྲིད། རྒྱབ་རྟེན་ལམ། དེ་ནི་ཉམས་སུ་ལེན་པའི་གི་རིམ་པ་མན་ངག་ལ་བསླབ། དེ་འདྲའི་ཡོངས་སུ་བསྲེ་སྦྱོར་བྱས་པའི་གི་དེ་ནི་མན་ངག་དང་སེམས་རིག་གཉིས་པོ་དེ་ཡོངས་སུ་བསྲེ་སྦྱོར་བྱས་པའི་མན་ངག་ལ་བསླབ་པའི་བསླབ་རིམ་བྱས་ནས་ནང་པའི་ཡར་གྱི་འཕོ་འགྲོ་དུས་སྤྲུལ་སྐུའི་ཞིང་ཁམས་གཅིག་པུ་གི་གདུལ་བྱ་དང་སྤྲུལ་སྐུའི་ཞིང་ཁམས་གཅིག་པུ་གཅིག་གི་ས་གནས་ཅིག་ཡིན་ན་ཡང་འཕོ་ས་དེ་ནི་སངས་རྒྱས་ཀྱི་ས་མ་ཐོབ་ཀྱི་བར་དུ་ལ། འོ་རང་གི་རྟོགས་པ་རང་གིས་སྒྲུབ། རང་གི་སྡིག་པ་རང་གིས་སྦྱང་། རང་གི་སྤངས་རྟོགས་ཀྱི་ཡོན་ཏན་དེ་རང་གིས་བཙལ་ནས། དེ་ནས་ཡར་གྱི་གོང་རིམ་གོང་ནས་ཅིག་འཕོ་འགྲོ་དུས་གོང་ལ་ཅིག་ལྷ་དང་མི་ཡི་ལུས་རྟེན་དལ་འབྱོར་18་ཚང་མིའི་ལུས་རྟེན་ཅིག་ལ་བརྟེན་ནས་ཐ་མ་ཅིག་ཚེ་རྗེས་མའི་གི་རྣམ་ཤེས་དེ་ཤི་མ་ཐག་ནས་བཟུང་དེ་ལ་ཅིག་འོག་མར་ལྷུང་མི་དགོས་པའི་སྟེང་དུ་ལ་ཉན་རང་དགྲ་བཅོམ་པའི་གོ་འཕང་མངོན་དུ་བྱས་ལ་ཡར་འཕོ་འགྲོ་གི་འདྲ་པོ། དེའི་གོང་ལ་ས་ཐོབ་བྱང་ཆུབ་སེམས་དཔའི་གི་རྟོགས་པ་རང་རྒྱུད་ལ་སྐྱེས་ནས་དེའི་སྟོབས་ཀྱི་སྒོ་ནས་ཡར་འཕོ་འགྲོ་རྒྱུ་འདྲ་པོ། དེའི་གོང་ནས་ཅིག་སངས་རྒྱས་མཆོག་གི་སྤྲུལ་སྐུའི་ཞིང་ཁམས་ཅིག་ལ་སངས་རྒྱས་ཟིན་པའི་གི་སངས་རྒྱས་འཕགས་པ་ཅིག་གི་དེ་ནི་སྐུ་ཡོངས་སུ་ཡར་བཞུགས་ནས་དེ་འདྲའི་ཞིག་ནི་ངོ་བོ་ལ་ཡར་འཕོ་འགྲོ་རྒྱུ་ལ་སོགས་པ། ད་དེ་འདྲའི་སངས་རྒྱས་ཀྱི་རྟོགས་པའི་ངོ་བོ་ལ་འཕོ་སོང་ན་མདོར་ན་ཆོས་ལོངས་སྤྲུལ་གསུམ་གྱི་འཕོ་བ་གསུམ་གྱི་ནང་ནས་རབ་ཆོས་སྐུ་འཕོ་བ་རེད་འགྲོ་གི་རེད། དེ་འདྲའི་ཞིག་ནི་ཡར་འཕོ་འགྲོ་རྒྱུ་ལ་སོགས་པ་དེ་རང་ཉིད་རང་གི་འཕོ་བའང་དེ་འདྲའི་ཡོད་རེད་ཟེར་ནས། འོ་ཞུ་དགའ་རྒྱུ་ཅིག་གི་གནད་འགག་གཅིག་དེ་ད་ནང་པ་སངས་རྒྱས་པའི་གི་ཆོས་སྡེ་ཐམས་ཅད་ཀྱི་ཐུན་མོང་གི་འགྲོ་སྟངས་དེ་རེད་དེ་ཡོད་རེད། ད་ལྟ་རང་གི་ནི་རང་གི་འཕོ་ཟེར་བ་གཙོ་བོ་དེ་དེ་འདྲའི་ཅན་གྱི་རེད། དམིགས་བསལ་དུ་ད་འཕོ་བ་བྱུང་བའི་སྟོབས་ཀྱི་སྒོ་ནས་རང་ཉིད་རང་གི་འཕོ་བ་དེ་འདྲའི་ཅིག་ཡང་ཡོད་རེད། དེ་ཡོད་ཚུལ་ད་ཁ་སང་གོང་ནས་རྣམ་དག་བདེ་ཆེན་ཞིང་གི་འཕོ་བ་ཟེར་བ་དང་ལོངས་སྐུའི་འཕོ་བའི་གི་སྐབས་སུ་དེ་ནི་ཞུས་པ་ནང་བཞིན་བྱས་ནས་རང་གི་འཕོ་བ་བྱུང་བ་དེ་ད་སྨིན་བྱེད་དབང་གྲོལ་བྱེད་ཁྲིད་རྒྱབ་རྟེན་ལམ་དུ་བྱེད་པ་དེ་རིག་འཛིན་བརྒྱུད་པའི་ཕྱག་བཞེས་དང་མཐུན་པ་ཅན་གྱི་གི་ཆོས་སྡེ་སོ་སོ། ཆོས་བརྒྱུད་སོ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 ་དང་མཐུན་པའི་གི་མན་ངག་གི་བསླབ་པའི་གི་རིམ་པའི་གི་དེ་ནི་སྒྲུབ་ཐབས་ཡོད་རེད། སྒྲུབ་ཐབས་ལག་ལེན་དུ་བསྡེབས། ལག་ལེན་ཆོག་སྒྲིག་ཏུ་བསྡེབས་དགོས་པ་ཅན་དེ་ཆོག་སྒྲིག་ལག་ལེན་དང་མཐུན་པ་ཅན་གྱི་སྒོ་ནས་དེ་ནི་གཞུང་པ་སྔོན་དུ་སོང་བའི་སྟོབས་ཀྱི་སྒོ་ནས་འཕོ་བ་ལ་ཧ་ཅང་བྱང་ཆ་ཆེན་པོ་བྱས་ནས་ཐོབ་ཟིན་པ་ཅན་གྱི་ཡིན་ལ། ཡིན་ན་ས་ལམ་གྱི་རྟོགས་པ་ནི་རང་རྒྱུད་ལ་རྩ་ནས་སྐྱེ་ཐུབ་མ་ཐུབ་པ་ཅན་གྱི། འཕོ་བ་ནི་གང་ལ་ཐུག་ན་ཐོགས་པ་མི་དགོས་པའི་གི་འཕོ་བའི་བྱང་ཆ་རྙེད་སོང་གི་དེ་འདྲ་ནི་དེ་བརྒྱ་ཆ་100་བཟོ་ཐུབ་ཀྱི་རེད། ཅིག་རབ་ཏུ་བྱུང་ན་བདུན་ཕྲག་རེ་རེ་ཙམ་གྱི་ནང་ལའང་བྱུང་ཐུབ་ཀྱི་རེད་ལ། དེ་བདུན་ཕྲག་ཁ་ཤས་དང་ཟླ་བ་ཁ་ཤས་ལས་མི་འགོར་བར། འཕོ་བ་བྱུང་བའི་གི་གདམས་ངག་འདི་ལ་བསླབ་པ་ཡིན་ན་བརྒྱ་ཆ་100་བྱང་ཆ་རྙེད་ཐུབ་རྒྱུ་ཅིག་དེ་འདྲ་ཅན་གྱི་རེད། དེ་འདྲའི་བྱང་ཆ་རྙེད་ཐུབ་མཁན་གྱི་གང་ཟག་ཅན་གྱི་ཡིན་ན། ད་མ་འོངས་པ་ལ་ག་ལེ་ད་རང་ཉིད་ཚེ་རྣམ་པར་ཤེས་པ་དུས་ལ་བབ་སྟེ། དེ་ནི་འཆི་སྲིད་ཐ་མའི་གི་གནས་སྐབས་ན་བེམ་རིག་གཉིས་པོ་ཁ་བྲལ་གྱིས་བྱས་འོང་དུས་ད་ཕྱི་དབུགས་ཐམས་ཅད་ནི་ཆད། དེའི་སྐབས་སུ་ནི་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་པར་ཤེས་པ་ལ་ཐིམ། རླུང་རྣམ་པར་ཤེས་པ་དེ་ནམ་མཁའ་ལ་ཐིམ་པའི་གི་འབྱུང་བ་བཞི་གི་ཐིམ་རིམ་དེ་ཧ་ལམ་བསྡུ་ནས། ད་བསྡུ་ཚར་འགྲོ་བྱས་ནས་ཅིག་ག་རེ་ཟེར་དགོས་རེད། འོད་གསལ་གྱི་རྣམ་པ་ནི་སྣ་ཚོགས་སྣང་རིས་སུ་འཆར་ནས། ཕྱི་གི་དབུགས་ཀྱི་རྒྱུ་ལམ་ཐམས་ཅད་ནི་འགག་ཚར་དུས་གང་ནི་ཕྱི་གི་ཕྱི་དབུགས་ནི་ཆད་སོང་ཟེར་བ་ཅན་གྱི། ནང་དབུགས་ཆད་ཡག་ནི་མ་རིག་པ་ཟེར་དུས་བེམ་རིག་གཉིས་པོ་ཁ་བྲལ་མ་བྲལ་གཉིས་ཀྱི་མཚམས་དེ་ནས། དེ་ནི་རང་ཉིད་ཀྱི་མནར་གཅོད་ཀྱི་སྡུག་བསྔལ་ཟེར་དུས་འཆི་ཁ་གཟེར་ཟུག་སྡུག་བསྔལ་ཁ་ཤས་ནི་མནར་གཅོད་ཀྱི་སྡུག་བསྔལ་མང་པོ་དང་འཕྲད་ནས་ཅིག་གཟེར་སྲོག་གཟེར་གྲང་མོ་བརྒྱབ། གཟེར་སྡུག་ན་ཚ་སྲོག་གཟེར་ལ་སོགས་པའི་ཤི་གཟེར་གྱི་ དེ་ཆེན་པོ་ཕོག་སོང་གི་དེ་སོགས་ཐམས་ཅད་ཀྱིས་ནི་རང་གི་ཉམས་ལེན་གྱི་ཐུབ་ཀྱི་མ་རེད། དེ་ནས་ཅིག་ཁ་ཤས་ཅིག་ག་རེ་ཟེར་དགོས་རེད། འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་ཚ་གཟེར་དང་སྲོག་ཆད་པའི་སྲོག་གཟེར་ལ་སོགས་པ་ཞེ་དྲག་མེད་མཁན་དེ་སོགས་ཐམས་ཅད་དེ་ནི་ས་ལམ་གྱི་རྟོགས་པ་རང་རྒྱུད་ལ་མེད་ན་ཡང་འཕོ་བ་ལ་བྱང་ཆ་ཐོབ་བསྡད་མཁན་དེ་སོགས་ཡིན་ན། ད་དུས་སྐབས་དེ་སྐབས་སུ་རང་ཉིད་རང་གི་འཕོ་བ་ཡར་སྤར་རང་དུ་སྤར་བའི་དུས་ཚོད་དེ་ཤི་བོ་དེ་ཆད་ཚར་ནོར་བུ་བེམ་རིག་གཉིས་པོ་ཁ་མ་བྲལ་བའི་དུས་ཚོད་དེ་ན་ལ་སྤར་འོང་དུས། ད་ད་ལྟ་གི་ལུས་འཚོ་ས་ཐིག་པ་དེ་ཚེ་རྣམ་པར་ཤེས་པ་དེ་མིའི་ལུས་རྟེན་གཅིག་ལ་ཡོད་པ་ཡིན་ན་ཡང་རང་ཉིད་རང་གི་འཕོ་བར་སྤར་བའི་སྟོབས་ཀྱི་སྒོ་ནས་ཡང་གཅིག་མཆོག་གི་སྤྲུལ་སྐུ་དཔེར་ན་པོ་ཏཱ་ལ་དང་སྐྱོང་ལོ་གཅིག་རྔ་ཡབ་གླིང་དུ་ཨོ་རྒྱན་ཡུལ་སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱ་ཕྲག་ཡོད་བསྡད་པ་དེ་འདྲའི་ཞིང་ཁམས་དེ་ལ་འདུ་བྱེད་ཀྱི་བསྟན་པ་མཆོག་གི་སྤྲུལ་སྐུ་ཡང་བརྒྱ་ཕྲག་ཡོད་བསྡད་པ་དེ་འདྲའི་གཅིག་གི་སྐུ་དངོས་ཀྱི་གདུལ་བྱ་གྱུར་ནས། དེ་འདྲའི་གི་ལུས་རྟེན་ལ་ཡར་འཕོ་ལྷ་དང་མི་ལ་སོགས་པའི་ལུས་རྟེན་ཁྱད་པར་ཅན་ལ་ཡར་རང་ཉིད་རང་གི་སྤར་ནས་དེ་ནས་སྐྱེ་བ་ལེན་ཐུབ་ཀྱི་ཡོད་རེད། དེ་ནས་འཕོ་བ་སྦྱངས་པའི་སྟོབས་ཀྱི་སྒོ་ནས་འཕོ་བ་རང་ཉིད་རང་གི་སྤར་བའི་སྟོབས་ཀྱི་སྒོ་ནས་ཚེ་རྣམ་པར་ཤེས་པ་དེ་སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱ་ཕྲག་ལ་སོགས་པ་གང་རུང་གཅིག་ལ། སྤྲུལ་སྐུ་བྱེ་བ་བརྒྱ་ཕྲག་ལ་སོགས་པ་གང་རུང་གཅིག་གི་དངོས་ཀྱི་གདུལ་བྱ་དུ་གྱུར་ནས་ལྷ་དང་མི་ལ་སོགས་པའི་ལུས་རྟེན་ཐོབ། དེའི་ལུས་རྟེན་དེའི་སྟེང་དུ་སྤྲུལ་སྐུ་དངོས་ཀྱི་གདུལ་བྱ་གྱུར་པ་དང་སྤྲུལ་སྐུ་དངོས་ཀྱི་ད་ཞལ་མཇལ་བ་དང་གསུང་ཐོས་པ་རྗེས་སུ་སློབ་ནུས་པའི་གི་དེ་ནི་སྐལ་བ་དང་ལྡན་པ་ཅིག་ཏུ་མཚམས་སྦྱོར་འགྲོ་དུས་དེའི་རྒྱུ་རྐྱེན་བྱས་ནས་ལུས་རྟེན་དེ་ནི་ཐེངས་གཅིག་དང་ཐེངས་གཉིས་ལ་སོགས་པ་ཕར་མི་འགོར་བར་དེ་ནི་ལམ་པའི་ས་ལམ་གྱི་རྟོགས་པ་རིམ་གྱིས་ཡར་རྙེད་ནས་སངས་རྒྱས་ཀྱི་སར་བར་དུ་ལ་ནང་པའི་ག་རེ་ཟེར་དགོས་རབ་ཆོས་སྐུ་འཕོ་བའི་གི་ངོ་བོ་ལ་དེ་ནི་ཡར་རིམ་པ་བཞིན་དུ་འཕོ་ཐུབ་མཁན་ལྟ་བུ་དེ་འདྲའི་བྱས་ནས་ཡང་རིམ་པ་རིམ་པ་བྱས་ནས་ཡར་སྤར་ཐུབ་ཀྱི་རེད། སྤར་ཐུབ་པ་དེ་འདྲའི་ཡོད་པ་རེད། དེ་ཡིན་དུས་དེ་ཡང་འཕོ་བ་སྦྱངས་པའི་སྟོབས་ཀྱི་སྒོ་ནས་རང་གིས་རང་འཕོ་བ་སྤར་བཞག་རྒྱུ་ཅིག་དེ་ལ་དེ་ནི་སྤར་ཚུལ་རྣམ་པ་གཉིས་ཀྱི་ནང་རང་ཉིད་རང་གི་འཕོ་བ་ཟེར་ནས་འོ་དེ་འདྲའི་བཞག་དགོས་རེད། དེ་སྤྲུལ་སྐུའི་ཞིང་ཁམས་འདི་གཅིག་པོ་མ་ཡིན་པ་ད་ལྟ་ལོངས་སྐུ་གི་ལོངས་སྐུ་འཕོ་བའི་གི་གནས་སྐབས་ན་གཅིག་པ་རེད། འཕོ་བ་ལ་ཧ་ཅང་བྱང་ཆ་ནས་ཐོབ་ཟིན་པ་ཅན་གྱི་ཡིན་པའི་སྟོབས་ཀྱིས་སྟོབས་གཉིས་ལ། ཡིན་ན་ས་ལམ་གྱི་རྟོགས་པ་སོགས་ནི་གང་ཡང་མ་རྙེད་པ་ཡིན་ན་རང་ཉིད་འཕོ་བ་སྦྱངས་པའི་སྟོབས་ཀྱི་སྒོ་ནས་བཙན་ཐབས་སུ་སྤར་བཞག་དུས་དེ་ནི་རྣམ་དག་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན། དེ་ནི་བདེ་བ་ཅན་གྱི་ཞིང་ཁམས་དེ་ད་སྤྲུལ་སྐུའི་ཞིང་ཁམས་མ་རེད། ཕྱི་སྤྲུལ་ལོངས་སྐུ་གྲུབ་པ་རང་བཞིན་སྤྲུལ་སྐུ་ཟེར་ནས་ལོངས་སྐུ་རྒྱལ་བ་ལྔ་གི་གང་རུང་གི་དེ་ནི་གདུལ་བྱ་ཆགས་བསྡད་པ་ཡིན་ཏེ་བདེ་བ་ཅན་གྱི་ཞིང་ཁམས་ལ་འཕོ་ཐུབ་མཁན་དེ་འདྲ་ཡོད་དུས་ཙང་ནས་ལ་འཕོ་བ་སྦྱངས་པའི་སྟོབས་ཀྱིས་རང་ཉིད་རང་གིས་སྤར་ནས་དེ་ལོངས་སྐུ་གི་འཕོ་བ་ཟེར་ནས་བདེ་བ་ཅན་ལ་འཕོ་མཁན་དེ་འདྲ་བོ་ཡོད་ཟེར་ནས་འོ་དེ་འདྲ་བྱས་ནས་བཞག་དགོས་ཀྱི་ཅན་དེ་གོ་བ་ཤེས་བཞིན་འགྲོ་སྟངས་དེ་གཅིག་པ་རེད། དེ་རེད་ཟེར་ནས་ཤོད་ཀྱི་དེ་རེད། དེ་ནས་གཞན་པ་གཞན་གྱི་འཕོ་ཚུལ་ནི་ཡོད་ཡོད་པ་ཅིག་རེད། ད་འཕོ་བ་སྦྱངས་པའི་སྟོབས་ཀྱི་སྒོ་ནས་ཁ་ཚོན་སྦྱངས་པའི་རིམ་པ་སྔོན་དུ་ཞུས་ཟིན་པ་ནང་གི་ཅིག་འཕོ་བ་ལ་བྱང་ཆ་ཐོབ་ཚར་བའི་རྗེས་སུ། དེ་ནས་ཚེ་ལས་འདས་པའི་གང་ཟག་གཞན་དག་ཅན་གྱིས་དེ་ནས་འཕོ་བ་བཏབ། དཔེར་ན། ཚེ་འདས་ཀྱི་གང་ཟག་དེ་ལ་འཕོ་བ་དེ་མ་བཏབ། རྣམ་ཤེས་དག་པའི་ཞིང་དུ་ཡར་འདྲེན་པ་བྱེད་པའི་གི་གནས་འདྲེན་གྱི་འཕོ་བ་ལ་སོགས་པ་དང་གནས་འདྲེན་གྱི་ཐབས་ལམ་སོགས་ལ་རྩ་ནས་མ་བརྟེན་ཤོག་གང་ན། དེའི་ཚེ་འདས་ཁོ་རང་ངོས་དེ་རྣམ་པར་ཤེས་པ་དེ་ད་རྗེས་སུ་འགྲོ་སར་གྱུར་པའི་ལས་དཀར་ནག་གཉིས་མ་གཏོགས་ཁོ་རང་ལ་མེད་རེད། ཁོ་རང་གི་རྣམ་པར་ཤེས་པ་དེ་ཁོ་རང་གི་ལས་དཀར་ནག་གཉིས་ཀྱི་རྗེས་སུ་འགྲོ་འོང་དུས། ཁོ་སྐྱེ་རྒྱུ་དམྱལ་བ་ལ་སྐྱེ་རྒྱུ་100%ངེས་ཅན་ཅན་གྱི་དེ་འདྲའི་རིགས་བསྡད་པའི་ཚེ་འདས་ཅིག་ཡིན་ན་ཡང་། ད་མེད་དུ་མི་རུང་བ་ཚེ་འདས་ཁོ་རང་གི་སྡིག་ཅན་གྱི་གང་ཟག་ཅིག་ཡིན་ན་ཡང་ཁོའི་འཕོ་བ་སྤར་མཁན་གྱུར་པའི་བླ་མ་དེ་ལ་མེད་དུ་མི་རུང་བ་ཅིག་གི་ཅིག་དད་པ་དང་དམ་ཚིག་གཡོ་ཟོལ་མེད་པ་ཅན་ཅིག་དང་ཡིད་ཆེས་ཁྱད་པར་ཅན་ཅིག་དང་དེ་འདྲའི་གི་དད་པ་དམ་ཚིག་གི་དེ་ནི་དད་པའི་ཨ་ལོང་ཟེར་ཡ་དེ་འདྲའི་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ནང་བཞིན་གཅིག་གི་འཕོ་བ་སྤར་མཁན་གྱི་བླ་མ་དེ་ས་ཐོབ་རྟོགས་པ་འདྲ་པོ་དེ་འདྲ་ཡོད་བསྡད་མཁན་ཡིན་ན་ད་རབ་རེད་དེ། དེ་འདྲའི་རྩ་ནས་མེད་ན་ཡང་ད་ཁ་ཚོན་གོང་ནས་ཞུས་བཞག་པ་ནང་གི་འཕོ་བ་རང་གི་སྦྱོང་བ་བྱེད་པའི་གི་རིམ་པ་ཆ་ཚང་བ་དེ་ཚད་དང་ལྡན་པ་ཅིག་གི་ཉམས་ལེན་རང་རྒྱུད་ལ་ཡོད་བསྡད་པ་ཅན་ཅིག་དེའི་ཉམས་ལེན་གྱི་ཚད་ལྡན་གྱི་རང་རྒྱུད་ལ་ཡོད་དགོས་པའི་ནུས་པ་དེ་དང་། ཚེ་ལས་འདས་པའི་གི་སེམས་ཅན་དེ་ལ་ད་རབ་ཏུ་བྱུང་ན་སེམས་ཅན་ཐམས་ཅད་རང་གི་མར་ཤེས་པའི་ལྟ་བ། མ་ཤེས་པ་དང་མར་ཤེས་པའི་ལྟ་བ་གཅིག་དང་། མ་ཡི་དྲིན་དྲན་པའི་གི་སྙིང་རྗེ་ཆེན་པོ་ཅན་གྱི་དེ་མེད་ན་ཡང་ད་ཚེ་འདས་དེ་ལ་འདི་གནས་སྐབས་ཙམ་དུ་དུས་གཅིག་ལ་ངས་ཁོ་ལ་ཕན་བདེ་ཐོགས་ན་ཅི་མ་རུང་བསམ་པ་ལྟ་བུའི་གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་པའི་སྟོབས་ཀྱི་སྒོ་ནས་ཨ་ནི་འཕོ་བ་སྤར་འོང་དུས། འཕོ་བ་སྤར་བ་དེའི་སྟོབས་ཀྱི་སྒོ་ནས་ཚེ་འདས་དེའི་རྒྱུད་ཀྱི་སྡིག་སྒྲིབ་ལ་སོགས་པའང་དང་ཁྱད་པར་དུ་དམྱལ་བ་སྐྱེ་རྒྱུར་གྱུར་པའི་ལས་དེ་ཡང་བཙན་ཐབས་སུ་བཅོས་ནས། བཙན་ཐབས་སུ་བྱུང་ནས་དེའི་སྟོབས་ཀྱི་སྒོ་ནས་ག་རེ་ཟེར་དགོས་རེད། ཕ་གི་གི་ད་འཕོ་བ་སྤར་མཁན་གྱི་གང་ཟག་ཁོ་རང་ངོས་དེ་མཐོང་ལམ་གྱི་རྟོགས་པ་ཡོད་བསྡད་མཁན་དེ་དང་སྒོམ་ལམ་གྱི་རྟོགས་པ་ཡོད་བསྡད་མཁན་འཕགས་པ་ཅིག་གིས་དམྱལ་བ་ལ་སྐྱེ་ངེས་ཅན་གྱི་སྡིག་ཅན་གྱི་གང་ཟག་ཡིན་ན་དད་པ་དམ་ཚིག་གཙང་མ་ཅན་གྱི་དེ་གཉིས་པོ་ཕན་ཚུན་རྒྱུ་རྐྱེན་འཕྲད་པའི་སྟོབས་ཀྱི་སྒོ་ནས། ནི་འཕོ་བ་སྤར་འཕོ་བ་སྟེར་འོང་དུས་དེའི་སྟེར་སྟོབས་ཀྱི་སྒོ་ནས་ཁོ་དམྱལ་བ་སྐྱེ་བྱེད་བཅུག་པའི་གི་ལས་དེ། ལས་སྡིག་པ་དེ་བཙན་ཐབས་སུ་མཐོང་ལམ་འཕགས་པའི་རྟོགས་པ་དེ་དང་། སྦྱོར་སྒོམ་ལམ་འཕགས་པའི་གི་རྟོགས་པ་རྒྱུད་ལྡན་ཡོད་དགོས་པ་བླ་མའི་ནུས་པ་གཅིག་པུ་རྒྱུ་རྐྱེན་གཉིས་ཀྱི་བཙན་ཐབས་སུ་བྱུང་ནས། ཁོ་ལམ་སང་གཅིག་མཐོ་རིས་དལ་འབྱོར་18་ཚང་བའི་མི་ཡི་ལུས་རྟེན་དང་ལྷ་ཡི་ལུས་རྟེན་ཁྱད་པར་ཅན་དེ་འདྲའི་གོ་འཕང་ལ་ཡར་བཀོད། དེའི་ལྷ་དང་མི་དེ་ཡང་དེ་ག་ཙམ་གྱི་ལྷ་དཀྱུས་མ་གཅིག་དང་མི་དཀྱུས་མ་གཅིག་མ་ཡིན་པར་མཆོག་གི་སྤྲུལ་སྐུ་དངོས་ཀྱི་དེ་ནི་གདུལ་བྱ་གཅིག་གི་འདྲེན་ནས་མཆོག་གི་སྤྲུལ་སྐུ་གཅིག་གི་གདུལ་བྱ་གྱུར་པ་དང་། དངོས་སུ་གཅིག་ག་རེ་ཟེར་དགོས་རེད། འདུ་བྱེད་ཀྱི་བསྟན་པ་མཆོག་གི་སྤྲུལ་སྐུ་གཅིག་གིས་དངོས་སུ་ཞལ་མཇལ་ཐུབ་པ་ཅིག་དང་གསུང་ཐོས་ཐུབ་པ་ཅིག་དང་དེའི་དད་པ་དང་དམ་ཚིག་སྒོ་ནས་མཚམས་སྦྱོར་ཐུབ་མཁན་གྱི་ལུས་རྟེན་དེ་འདྲའི་གཅིག་གི་ངོ་ལ་ཡ་དེ་ནས་སྤར་འགྲོ་མཁན་ལྟ་བུ་དེ་འདྲའི་ཡོད་རེད་ཟེར་ནས་འོ་ཞུ་རྒྱུ་ཅན་གྱི་གཅིག་དེ་རེད། ཡང་ཅིག་སྤར་མཁན་གྱི་གང་ཟག་དེ་ས་ལམ་འཕགས་པའི་རྟོགས་པ་ནི་མེད་བསྡད་མཁན་ཅན་གྱི་ཡིན་ན་ཡང་། ད་དེ་གའི་ཕ་རོལ་པོ་གི་ཅིག་དམྱལ་བ་སྐྱེ་བྱེད་བཅུག་པའི་ལས་དང་ཉོན་མོངས་དེ་བཙན་ཐབས་སུ་སྦྱོང་བྱེད་བཅུག་པའི་གི་གཅོད་བྱེད་བཅུག་པའི་གི་ནུས་པ་དེ། མཐོང་ལམ་གྱི་རྟོགས་པ་རང་རྒྱུད་བླ་མ་དེ་ལ་མེད་པ་ཡིན་ན་འདྲ། དེ་སྦྱོང་བྱེད་བཅུག་པའི་གི་ནུས་པ་དེ་སྒོམ་ལམ་འཕགས་པའི་གི་རྟོགས་པ་སོགས་རང་རྒྱུད་ལ་མེད་མཁན་ཅན་གྱི་ཡིན་ན་ཡང་། ད་ཁ་སང་གོང་ནས་ཞུས་པ་ནང་བཞིན་གྱི་འཕོ་བ་བྱང་བུ་གི་རིམ་པ་ལ་སོགས་པ་ཐམས་ཅད་ཆ་ཚང་བ་ཅན་གྱི་གདམས་ངག་གི་མན་ངག་གི་ཉམས་ལེན་ཚད་དང་ལྡན་པ་ཅན་དུ་ད་ག་རེ་ཟེར་དགོས་རེད། ཅིག་བཅོས་མ་མ་ཡིན་པ་ཅིག་རང་རྒྱུད་ཡོད་དགོས་པ་དང་ཀུན་སློང་རྣམ་པར་དག་པ་དེའི་སྟོབས་ཀྱི་སྒོ་ནས་འཕོ་བ་སྤར་འོང་དུས་ཡང་གནས་སྐབས་ཙམ་གྱིས་ཁོ་གི་དམྱལ་བ་སྐྱེ་བྱེད་བཅུག་པའི་ལས་དེ་རྩ་མེད་དུ་གཙང་དག་བྱས་ནས་སྤོང་མ་ཐུབ་ན་ཡང་དེའི་ལས་ཀྱི་བེད་སྤྱོད་གཏོང་རྒྱུ་དང་སྐྱེ་བ་དམྱལ་བ་ལེན་རྒྱུ་དེ་ཕྱིར་འགྱངས་བྱས་ནས་ཕར་ཕྱིར་འགྱངས་བྱས་ནས། དེའི་སྔོན་དུ་དམྱལ་བ་ལ་མ་སྐྱེས་པའི་སྔོན་དུ་དེ་ནི་མཐོ་རིས་ཀྱི་ལྷ་ཡི་ལུས་རྟེན་ལ་ཡར་སྤར་དགོས་རྒྱུ་དང་མཐོ་རིས་མི་ཡི་ལུས་རྟེན་ལ་ཡར་སྤར་ནས། སྐྱེ་བ་གཉིས་པོ་དེ་སྔ་རྗེས་གཉིས་པོ་དེ་བརྗེ་མོ་བྱས་ནས། ཁོ་གི་ལས་ཀྱི་རྗེས་སུ་འབྲང་དགོས་ཀྱི་ཡོད་ན་ཐོག་མ་ཉིད་ནས་ལམ་སང་གཅིག་གི་སྐྱེ་བ་གཞན་གྱིས་བར་མ་ཆོད་པར་དམྱལ་བ་རང་ལ་སྐྱེ་བ་ངེས་བསྡད་ཡོད་ན་ཡང་ཁོའི་འཕོ་བ་སྤར་བའི་གི་ནུས་པ་དེ་ལ་བརྟེན་ནས་དམྱལ་བ་སྐྱེ་བྱེད་བཅུག་པའི་ལས་དེ་ཏོག་ཙམ་ཕར་ཕྱིར་འགྱངས་བྱས་ནས། རྩ་མེད་གཙང་དག་ཞིག་སྤོང་མ་ཐུབ་ན་ཡང་དེ་ལ་སྐྱེ་བ་ལེན་རྒྱུ་དེ་ཏོག་ཙམ་སྐྱེ་སྒོ་གནས་སྐབས་དམྱལ་བའི་སྐྱེ་སྒོ་དེ་ཕར་བཀག་ནས། དམྱལ་བ་སྐྱེ་བའི་མ་སྐྱེས་པའི་གི་སྔ་རོལ་ན་མཐོ་རིས་ལྷ་དང་མི་ལ་སོགས་པ་དེ་འདྲའི་གི་ལུས་རྟེན་ཅིག་ཏུ་ཡར་སྤར་ཐུབ་པ་དེ་དེ་འདྲའི་བརྒྱ་ཆ་100་བྱུང་གི་ཡོད་གསུངས་ཀྱི་རེད། མཐོ་རིས་ལྷ་དང་མིའི་གོ་འཕང་ཡར་ཐོབ་ཚར་དུས་དེའི་གི་ལྷ་དང་མིའི་གོ་འཕང་དེ་སྟེང་དུ་ད་ཁོ་རང་ཡང་ཆོས་དང་འཕྲད། དད་པ་དམ་ཚིག་དང་ལྡན་པ་ཅིག་གི་དཀའ་སྤྱད་སྙིང་རུས་དང་ལྡན་པ་ཅིག་གི་ཚུལ་བཞིན་དུ་བྱས་ན། དེ་ནི་ཁོ་དམྱལ་བ་སྐྱེ་བྱེད་བཅུག་པའི་གི་ལས་དེ་སྔོན་མ་དངོས་སུ་ཡོད་བསྡད་པ་དེ་ཡང་ལུས་རྟེན་མིའི་སྟེང་དུ་དང་ལྷ་ཡི་ལུས་རྟེན་དེའི་སྟེང་དུ་ལ་རྩ་མེད་གཙང་དག་ཞིག་ཕར་བྱུང་ནས་ཡང་གོང་རིམ་གོང་དུ་བྱས་ནས་རིམ་པ་བཞིན་དུ་སྐྱེ་བ་ཐམས་ཅད་རབ་ཀྱི་རིམ་པ་བརྒྱུད་ནས་ཡར་ཡར་ཡར་འགྲོ་ཡང་གི་དེ་འདྲའི་ཡང་བསམ་གྱིས་མི་ཁྱབ་པ་ཅིག་ཡོད་དེ་རེད། ཡང་འཕོ་བ་སྤར་བའི་སྟོབས་ཀྱི་སྒོ་ནས་ཅིག་མི་དང་ལྷ་གི་གོ་འཕང་ཐོབ་པ་ཅིག་གི་ལུས་རྟེན་ཐོབ་ཚར་ཐོབ་པ་ཅན་གྱི་ཡིན་ལ། ཐོབ་ཚར་བའི་རྗེས་སུ་ཆོས་དང་ཡང་མ་འཕྲད། འཕྲད་ན་ཡང་མ་དད། དད་ན་ཡང་དད་པ་དང་དམ་ཚིག་ལོག་དེ་འདྲའི་བྱུང་ན་ནི་ཡང་བསྐྱར་ཁོ་གི་ལྷ་དང་མིའི་ལུས་རྟེན་དེ་གནས་སྐབས་ཙམ་དུ་ཐེངས་མ་གཅིག་ཙམ་དུ་འཕོ་བ་སྤར་བའི་བཀའ་དྲིན་གྱི་སྐོར་ལ་བྱུང་བ་དང་རག་པ་ཅན་གྱི་རེད་མ་གཏོགས། དེའི་ཚེ་ལུས་དེ་ཕར་འཕོ་ཚར་བའི་རྗེས་སུ་ཡང་ཁོ་རང་སྔོན་བསགས་ཀྱི་སྔོན་ཡོད་ཀྱི་སྡིག་པ་དམྱལ་བ་སྐྱེ་བྱེད་ཀྱི་ལས་དེ། སྦྱོང་རྩ་ནས་མ་ཚར་བ་དེ་ག་རང་ཡོད་པ་ཡིན་དུས་དེའི་རྒྱུ་མཚན་དེ་ནས་ཡང་དེ་གི་ལས་དེ་གི་བེད་སྤྱོད་བཏང་ནས་ཡང་དམྱལ་བ་ལ་མར་སྐྱེ་འགྲོ་མཁན་ལ་སོགས་པ་དེ་འདྲའི་མཐའ་གཅིག་ཏུ་དེ་རྣམ་གྲངས་རྣམས་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་དུས་དེ་མཐའ་གཅིག་ཏུ་འབྲས་བུ་མ་ངེས་པའི་ཞིང་ཟེར་བ་ཅན་གྱི་ཡིན་དུས་ཡར་འགྲོ་བའི་ངེས་པ་མར་འགྲོ་བའི་ངེས་པ་གང་ཡང་མེད་པ་རེད། ཁོ་རང་ཁོ་རང་ལ་རག་ལས་དགོས་པ་ཅན་གྱི་ཡིན་དུས་ཡར་འགྲོ་མར་འགྲོ་གང་ལ་ཞེས་པ་དེ་རང་ཉིད་རང་ལ་རག་ལས་པ་རེད་བསམ་དགོས་རྒྱུ་དེ་ད་ཐར་པ་རང་ལ་རག་ལས་ཤེས་པ་གྱིས་བསམ་འདུག་རྒྱུ་ཅན་གྱི་གནད་འགག་དེ་དེར་ཐུག་བསྡད་ཡོད་རེད་ཟེར་ནས་འོ་ད་དེ་འདྲའི་ཅིག་ནས་ཞུ་རྒྱུ་ཅིག་རེད་འདུག་ད་དེ་ནང་གི་ད་ལྟ་འཕོ་རྒྱུ་ཅན་དེ་དམྱལ་བའི་གི་ལས་ལ་ཡར་འཕོ་བ་ཅན་གྱི་ནི་དམྱལ་བའི་སེམས་ཅན་ཡང་སྤྲུལ་སྐུ་གདུལ་བྱ་རེད། དམྱལ་བ་འདུལ་བྱེད་གྱུར་པ་གི་སྤྲུལ་སྐུ་བཅོམ་ལྡན་ཐུབ་པ་དྲུག་ཡོད་དུས་ཀྱི་དུས་ཙམ་དེ་དམྱལ་བའི་གི་ཐུབ་པ་ནག་པོ་མེ་ཆུ་འཛིན་ལྡན་མཁན་ལྟ་བུ་དེ་འདྲའི་གི་གདུལ་བྱ་གྱུར་པ་རེད། ཡིན་ན་ཡང་ཁོ་མི་ཁོམ་པའི་གནས་བརྒྱད་གང་རུང་ལྷུང་ཚར་བ་ཡིན་དུས་གང་ལ་ཆོས་སྒྲུབ་པའི་གི་ཁོམ་པ་དང་ཆོས་སྒྲུབ་པའི་གི་དལ་བ་དེ་ཁོ་ལ་མེད་པ་ཅན་གྱི་རེད། མི་ཁོམ་པ་བརྒྱད་པོ་གང་རུང་རེད། དེ་ནང་གི་ཅིག་འཕོ་བ་གི་སྤར་བའི་གི་གདམས་ངག་དང་མ་འཕྲད་ན་ནི་ཁོ་ཡི་དྭགས་ལ་སྐྱེ་ངེས་ཅན་ཅིག་གི་གང་ཟག་དེ་ནང་གི་དུད་འགྲོ་ལ་སྐྱེ་ངེས་ཅན་ཅིག་གི་གང་ཟག་དེ་འདྲའི་ཅན་ཅིག་ཡིན་ན་ཡང་། ཅིག་འཕོ་བ་སྤར་བའི་བླ་མ་དེ་ལ་དད་པ་དང་དམ་ཚིག་གཙང་མ་ཡོད་བཞག་རྒྱུ་ཅན་ཅིག་སྡིག་ཅན་གྱི་གང་ཟག་ཡིན་ན་ཡང་། འཕོ་བ་སྤར་མཁན་གྱི་གང་ཟག་ལ་ས་ལམ་གྱི་རྟོགས་པ་ཡོད་ན་རབ། དེ་མེད་ན་ཡང་བྱང་བའི་རིམ་པ་ལ་སོགས་པ་ཚད་དང་ལྡན་པའི་གི་གདམས་ངག་མན་ངག་ཉམས་སུ་ལེན་པའི་གི་ཉམས་ལེན་ཚད་ལྡན་ཅན་ཅིག་གི་དེ་འདྲའི་ཅན་གྱི་དཔའ་སྟོབས་ཀྱིས་ནི་གནས་སྐབས་ཙམ་དུ་ཅིག་ངན་སོང་གསུམ་ཀ་གི་སྐྱེ་སྒོ་ད་ལྟ་ཡི་དྭགས་སྐྱེ་བའི་གི་ལས་ཀྱི་སྐྱེ་སྒོ་དེའོ་བཀག། དུད་འགྲོ་ལ་སྐྱེ་བའི་གི་སྐྱེ་སྒོའི་ལས་ཀྱི་སྐྱེ་སྒོ་དེ་ཡང་བཀག་ནས། ཐེངས་མ་གཅིག་ལ་བར་དོ་གི་སྒོ་ནས་མཐོ་རིས་ལྷ་དང་མི་ལ་སོགས་པ་དེ་སོགས་ཐམས་ཅད་པ་མཐོ་རིས་ལྷ་དང་མི་དེ་ལ་ཡང་མཆོག་གི་སྤྲུལ་སྐུ་དངོས་ཀྱི་གདུལ་བྱ་གྱུར་དང་མ་གྱུར་ལ་སོགས་པའི་གི་ཁྱད་པར་རྣམ་གྲངས་བསམ་གྱིས་མི་ཁྱབ་པ་ཡོད་པ་འདི་དེ་འདྲའི་མཐོ་རིས་ལྷ་ཞིང་ལྷ་མི་ལ་སོགས་པ་དེ་འདྲའི་ཡར་ནས་སྤར་ནས་དེ་འདྲའི་ཞིག་འགྲོ་མཁན་ཅིག་གི་རབ་དང་རིམ་པ་ཅན་གྱི་ཡོད་བསམ་ནས། འོ་ད་དེ་ཨོ་རྒྱན་གུ་རུ་པདྨ་འབྱུང་གནས་ཁོང་རང་རང་གིས་གསལ་པོ་བྱས་ནས་གསུངས་བཞག་ཡོད་རེད། མདོར་ན་འཕོ་བ་འདི་དེ་འདྲའི་བྱས་ནས་སྤར་འོང་དུས་འཕོ་བ་ཐེབས་པའི་གི་རྟགས་སུ། ད་ཁ་སང་གོང་ནས་ཞུས་པ་ནང་བཞིན་གྱི་མགོ་ནས་བུ་ག་དངོས་སུ་སྒོ་ཕྱེ་བ་ལྟ་བུ་དང་། བྱང་སེམས་དཀར་དམར་འབབ་པ་དང་། ཁྲག་དང་ཆུ་སེར་རྡོལ་བ་དང་། ཀྱི་མགོ་པགས་རུས་པ་ནང་བཞིན་བྱས་ནས་ཀྱི་སྐྲ་དང་། མགོ་པགས་ཐམས་ཅད་ལུས་བུད་འོང་རྒྱུ་ལྟ་བུ་དེ་སོགས་ཐམས་ཅད་བྱུང་མ་སོང་བར་དུ་ལ། དེ་ནི་འཕོ་བ་དེ་ཡང་བསྐྱར་བྱས་ནས་བསྐྱར་ཟློས་བྱེད་དགོས་པ་དགོས་ཀྱི་རེད་གསུངས། སྤར་སྦྱོང་བྱེད་པའི་གི་མཐར་ཐེབས་སོང་པའི་རྟགས་དེ་སོགས་བྱུང་ཚར་སོང་ན་འཕོ་བ་ཐེངས་གཅིག་ཐེབས་ཚར་བའི་རྟགས་ཡང་དག་ཡིན་དུས། འཕོ་བ་ཐེབས་ཚར་བའི་གི་རྟགས་ཡང་དག་ཅན་གྱི་ཡིན་གསུངས་པ་རེད། འཕོ་བ་ཚར་གཅིག་ཐེབས་པའི་རྟགས་དེ་འདྲའི་བྱུང་ན་དུས་ནམ་དུ་ཡང་ད་བསླུ་བ་རྩ་ནས་མེད་གསུངས་ནས་དེ་རྒྱུད་ཀྱི་ལུང་དྲངས་ནས་གུ་རུ་རིན་པོ་ཆེ་ཁོང་རང་གིས་གསུངས་པ་ཅན་གྱི་རེད། རྒྱུད་ཀྱི་ལུང་དེ་ག་རེ་གསུངས་འདུག་ཟེར་དུས་རྩ་ནས། རྡོ་རྗེ་གདན་བཞི་གི་རྒྱུད་ཀྱི་ལུང་དྲངས་ནས་སྡིག་གིས་ཀུན་ནས་མི་གོས་ཏེ། འཁོར་བའི་ཕ་རོལ་མཆོག་ཏུ་འགྲོ་གསུངས་བཞག་པ་ཀུན་ལྟ་བུ་དང་། ཉེས་པ་ཀུན་གྱིས་གོས་པ་ནི། འཕོ་བའི་སྦྱོར་བ་བྱ་བས་གྲོལ་གསུངས་བཞག་རྒྱུ་འདྲ་བོ་དང་། དེ་བཞིན་དུ་རྒྱུད་གཞན་གྱི་ལུང་དྲངས་ནས་ཉེར་བཞི་བྲམ་ཟེ་གསོད་པ་དང་ཚངས་མའི་མངལ་ནས་སྐྱེས་པ་ཡང་དེའི་ལམ་གྱིས། དེ་ནི་གྲོལ་རྒྱུ་དེ་སྡིག་གིས་གོས་པར་མི་འགྱུར་རོ་གསུངས་པ་ནང་བཞིན་ཅན་གྱི་ཡིན་དུས། མཚམས་མེད་པ་ལྔ་བྱས་པའི་གི་ལས་ཟིན་གྱི་ལྟ་བུ་དང་། ཉི་མ་རེ་རེ་བཞིན་དུ་བྲམ་ཟེ་གི་སྐྱེ་བ་ལེན་མཁན་གང་ཟག་མང་པོ་དེ་འདྲའི་སྲོག་གཅོད་རེ་རེ་ཉིན་རེ་རེ་རེ་གསོད་བསྡད་པ་ལྟ་བུ་དེ་འདྲའི་གི་སྡིག་ཅན་གྱི་གང་ཟག་ཅིག་ཡིན་ན་ཡང་འཕོ་བ་འདི་ཐེབས་ཐུབ་ཀྱི་རེད་ཟེར་ནས། འཕོ་བ་འདི་ཐེབས་པའི་གི་རྟགས་ཅིག་བསྟན་སོང་ན་ཐེབས་ཚར་བའི་རྟགས་རེད། འཕོ་བ་ཐེངས་གཅིག་ཐེབས་ཚར་སོང་ན། དེ་གི་སྡིག་གིས་གོས་པར་མི་འགྱུར་བར་མཐོ་རིས་ཀྱི་ལྷ་དང་མི་ལ་སོགས་པའི་གི་ཁྱད་པར་ཅན་དུ་ཡར་སྤར་བ་བརྒྱ་ཆ་100་སྤར་ཐུབ་ཀྱི་རེད་གསུངས་ནས། དེ་ནས་ཡར་ལུང་བསྟན་གོང་མ་ལ་ཡར་གདམས་ཟིན་པ་ཡིན་པ་དང་། ད་དེ་འདྲའི་གི་དག་སྣང་བརྒྱ་ཆ་100་བྱུང་དགོས་ས་རེད། དེ་ཡིན་དུས་ཙང་ནས་ད་འཕོ་བ་ཐེབས་པའི་རྟགས་ཅིག་བྱུང་ན་མཐའ་གཅིག་ཏུ་སངས་རྒྱས་ཟིན་པའི་གི་ངེས་པ་འདྲ་ཡོད་པ་ཡོད་ས་མ་རེད། དེ་ནང་བཞིན་གྱི་གྲུབ་པ་ཐོབ་ཟིན་པ་དང་ས་ལམ་གྱི་རྟོགས་པ་རང་རྒྱུད་སྐྱེས་ཚར་བའི་གི་དེ་ཁྱབ་པ་འདྲ་བོ་ཡོད་ས་མ་རེད། འཕོ་བ་ཐེབས་པའི་གི་རྟགས་བྱུང་བ་ཡིན་ན་བདེ་བ་ཅན་དུ་སྐྱེས་ཚར་བའི་གི་དེ་རྟགས་ངེས་ཅན་འདྲ་བོ་དེ་འདྲ་ཡང་ཡོད་ས་མ་རེད། ལོངས་སྐུའི་ཞིང་ཁམས་དང་ཆོས་སྐུའི་ཞིང་ཁམས་དེ་འདྲ་སྐྱེས་ཚར་བའི་ངེས་པ་དེ་འདྲའི་རྩ་ནས་མེད་གསུངས་པ་རེད། ད་འཕོ་བ་དེ་ཐེབས་དང་མ་ཐེབས་དེ་འཕོ་བ་ཐེབས་པའི་གི་རྟགས་བྱུང་མ་བྱུང་དེ་ལ་བལྟ་དགོས་ཀྱི་ཅན་གཅིག་དང་། འཕོ་བ་ཐེབས་པའི་རྟགས་ཚད་ལྡན་བྱུང་ན་འཕོ་བ་ཐེབས་པ་ངེས་ཅན། འཕོ་བ་ཐེབས་ན། ཀྱི་ངན་སོང་གསུམ་གྱི་སྐྱེ་སྒོ་བཀག་ནས་མཐོ་རིས་གསུམ་ལ་ཡར་བསྡམས་འགྲོ་མཁན་དེ་འདྲའི་ཡང་ཡོད་གསུངས་པ་དེ་རྣམ་གྲངས་བསམ་གྱིས་མི་ཁྱབ་པ་ཡོད་ས་རེད། དེ་ཡིན་དུས་ཀྱི་འཕོ་བ་དེ་ཐེབས་ནས་བཟུང་དེ་ལ་མཐའ་གཅིག་ཏུ་ས་ལམ་གྱི་རྟོགས་པ་སྐྱེས་སོང་རྒྱུ་འདྲ་བོ་གཅིག་དང་། ཕྱིར་རྩ་ནས་མི་ལྡོག་པའི་གི་ངེས་པ་འདྲ་བོ་གཅིག་དང་། བདེ་བ་ཅན་དུ་སྐྱེས་ཚར་བའི་གི་ངེས་པ་འདྲ་བོ་དེ་འདྲ་ནི་ཡོད་ས་མ་རེད་ཟེར་ནས། ད་དེ་མེད་བཞག་རྒྱུ་ཅན་གྱི་གནད་འགག་གཅིག་ད་ལྟ་སྤྲུལ་སྐུ་འཕོ་བ་འདིའི་ནང་ལོགས་ལ་དེ་ནི་གོ་བ་ལེན་དགོས་རྒྱུ་ཅན་རེད་འདུག་དེ་རིགས་དྲུག་པོ་ཐམས་ཅད་དེའོ་སྤྲུལ་སྐུ་གི་གདུལ་བྱ་རེད། དེ་འཕོ་ས་ཟེར་བའི་གཞི་དེའོ་སྤྲུལ་སྐུ་གི་གདུལ་བྱ་འོག་མ་ངན་སོང་གསུམ་ནས་ཡར་འཕོ་འོང་དུས་མཐོ་རིས་གསུམ་ལ་དེ་ནི་གནས་སྐབས་མཐོ་རིས་ཀྱི་ལུས་རྟེན་ལ་ཡར་འཕོ་འགྲོ་རྒྱུ་འདྲ་བོ། མཐོ་རིས་ཀྱི་ལུས་རྟེན་ཚར་གཅིག་འཕོ་ཚར་དུས་དེ་ནི་ཡར་འགྲོ་དང་མར་འགྲོ་ཡང་རང་རང་སོ་སོ་རག་ལས་བཞག་རྒྱུ་འདྲ་བོ་ཅིག་ཆོས་དང་འཕྲད་འཕྲད་པ་བཞིན་དུ་དགག་སྒྲུབ་བསྙེན་སྒྲུབ་བྱས་པ་ཡིན་ན་ནི་གོང་ནས་གོང་དུ་ཡར་འགྲོ་ཡ་ཆོག་པ་ཅིག་མ་བྱས་ན་ནི་ཅིག་འཕོ་བ་སྤར་བའི་བཀའ་དྲིན་ལ་བརྟེན་ནས་མཐོ་རིས་ཀྱི་ལྷ་དང་མིའི་ལུས་རྟེན་ཐེངས་གཅིག་ཐོབ་པ་རེད་དེ། དེ་ཟད་ཟིན་པ་དང་དེ་དང་བྲལ་ཚར་བའི་མཐའ་ལ། དེ་རང་ཉིད་རང་གིས་སྦྱོང་བ་མ་བྱས་ན་ནི་ཡང་སྔ་མའི་གི་ལས་དེ་ལས་འབྲས་ཆུད་མི་ཟ་བ་ཡིན་དུས་སྔ་མའི་གི་ལས་དེ་རྒྱུད་ལ་ཉར་ནས་ཡང་བསྐྱར་ངན་སོང་གསུམ་ལ་ཐུག་འགྲོ་དགོས་རྒྱུ་འདྲ་སོགས་པ། འོ་དེ་འདྲ་ཡིན་དུས་ཙང་ནི་འཕོ་བ་ཐེངས་གཅིག་ཐོབ་ན་ཕྱིར་མི་ལྡོག་པའི་ངེས་པ་འདྲ་པོ་དེ་འདྲ་ནི་རྩ་ནས་ཡོད་ས་མ་རེད་ཟེར་ནས། འོ་ད་ང་རང་ཚོ་གི་ད་ལྟ་འཕོ་བ་དེ་རིང་སྦྱང་བྱ་སྤྱོད་པའི་སྤྲུལ་སྐུ་གི་འཕོ་བ་ཟེར་བའི་སྐབས་ཀྱི་གོ་དོན་འདྲ་པོ་གཅིག་འོ་དེའི་ཐོག་ནས་དེ་ནི་གོ་འདུག་དགོས་ཀྱི་ཡོད་ས་རེད་ཟེར་ནས། དེ་རྣམ་པ་ལྷན་རྒྱས་ས་བཅད་ཤོད་ཀྱི་འདྲ་པོ་གཅིག་དེ་རེད་བཞག་ད་དེ་ནང་བཞིན་གཅིག་གིས་གཅིག་འཕོ་བའི་གི་གདམས་ངག་བཤད་འོང་དུས་སྐབས་ལ་འཕོ་བའི་གདམས་ངག་དེ་ལ་ཆོས་སྐུ་འཕོ་བའི་གདམས་ངག་དང་ལོངས་སྐུ་འཕོ་བའི་གདམས་ངག་ག་རེ་རེད་ཟེར་འདྲ་བོ་དང་། དེ་ནང་བཞིན་ད་ལྟ་རྙིང་མ་ཚང་གི་བསམ་བློ་གཏོང་ག་ན། དཔེར་ན་སྙིང་ཐིག་གི་འཕོ་བ་དེ་ཆོས་སྐུ་འཕོ་བ་རེད་པས། ལོངས་སྐུ་འཕོ་བ་རེད་ཟེར་འདྲ་ཁ་ཤས་དེ་འདྲའི་འདྲི་གི་འདུག་བ། ཁ་ཤས་ཀྱིས་ལན་ཡང་སྟེར་གི་འདུག་དེ་ཆོས་སྐུ་འཕོ་བ་རེད་ཟེར་འདྲ་བོ། འོ། སྙིང་ཐིག་འདི་གནམ་ཆོས་འཕོ་བ་འདི་སོགས་ཐམས་ཅད་ནི་དེ་ལ་ལོངས་སྐུ་འཕོ་བ་རེད་ཟེར། ག་རེ་ཟེར་ན་བདེ་བ་ཅན་དུ་འཕོ་བཞིན་རེད་བ་ཟེར་འདྲ་བོ་དེ་འདྲའི་གསུང་གི་འདུག་སྟེ། ད་ཆོས་སྐུ་འཕོ་བ་རེད་ཟེར་ན་ཆོག་གི་ཡོད་ས་རེད། ལོངས་སྐུ་འཕོ་བ་རེད་ཟེར་ན་ཆོག་གི་ཡོད་རེད། སྤྲུལ་སྐུ་འཕོ་བ་རེད་ཟེར་ན་ཆོག་མཁན་ཅན་གྱི་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་ན། དེ་འཕོ་བ་སྤར་བྱེད་སྤྱོད་པའི་གི་དཔེར་ན་སྙིང་ཐིག་འཕོ་བ་ལྟ་བུ་ཡིན་ན་འདྲ། གནམ་ཆོས་འཕོ་བ་ལྟ་བུ་ཡིན་ན་འདྲ། སྤར་རྒྱུ་ཅན་གྱི་ཆོས་ཀྱི་རིམ་པ་དང་ཆོས་ཀྱི་གདམས་ངག་དེ་གཅིག་རང་རེད། དེ་གཏད་ས་བྱས་པའི་ཚེ་འདས་ཀྱི་རྣམ་གྲངས་ལ་ཡང་བསམ་གྱིས་མི་ཁྱབ་པ་ཁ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 ་རེད། འཕོ་བ་སྟེར་མཁན་གྱི་གང་ཟག་ལ་ཡང་ས་ལམ་གྱི་རྟོགས་པ་དང་སངས་རྒྱས་ཀྱི་རྟོགས་པ་ལ་སོགས་པ་ཡོད་དང་མེད་ཀྱི་ཁྱད་པར་བསམ་གྱིས་མི་ཁྱབ་པ་ཅིག་རེད། ཁ་རྩང་གོང་ནས་ཞུས་པ་ནང་བཞིན། དཔེར་ན་སངས་རྒྱས་ཟིན་པའི་གི་འཕགས་པ་ཅིག་གིས་གནམ་ཆོས་འཕོ་བ་འདི་འདོན་ནས་ཚེ་འདས་ཀྱི་སྤར་འོང་དུས་སྤར་བ་སྟོབས་ཀྱི་སྒོ་དེ་བཙན་ཐབས་སུ་བཞག་ནས་ཆོས་སྐུ་འཕོ་བ་ལ་བཞག་འགྲོ་མཁན་དེ་འདྲ་བོ་ཡོད་རེད། སེམས་ཉིད་ཆོས་སྐུ་ངོ་བོར་བཞག་འགྲོ། དེ་བཞག་པའི་རྒྱུ་མཚན་གྱི་སྒོ་ནས་དེ་ནི་གནམ་ཆོས་འཕོ་བ་འདི་ཡང་ཆོས་སྐུ་འཕོ་བ་ཡིན་ཟེར་ག་ཆོག་གི་ཡོད་རེད། ཡང་ས་ལམ་འོག་མ་གི་རྟོགས་པ་ཙམ་ཡོད་བསྡད་མཁན་གཅིག་གི་འཕོ་བར་སྤར་བའི་སྟོབས་ཀྱི་སྒོ་ནས་གཅིག་ལོངས་སྐུ་རྒྱལ་བ་རིགས་ལྔ་གང་རུང་ལ་དེ་ནི་སྐྱེ་བ་བཞག་འགྲོ་གི་དེ་འདྲ་ཡོད་རེད། དེ་བཞག་འགྲོ་སྐྱེ་བ་ལེན་གསུངས་པ་དང་འཕོ་འགྲོ་མཁན་དེ་འདྲ་ཡོད་རེད། འཕོ་གསུངས་པའི་རྒྱུ་མཚན་གྱིས་ལོངས་སྐུ་གཞན་དུ་འཕོ་བའི་རྒྱུ་མཚན་གྱི་སྒོ་ནས་ཁོ་ལོངས་སྐུ་འཕོ་བ་ཡིན་ཟེར་ནས་ལབ་ག་ཆོག་གི་ཡོད་རེད། གཙོ་བོ་དམིགས་ཡུལ་དང་གཙོ་བོའི་གི་སྒོམ་རིམ་དེ། དེ་རྣམ་དག་བདེ་ཆེན་ཞིང་དུ་འཕོ་བའི་གི་ཆེད་དུ་རྣམ་དག་བདེ་བ་ཅན་གྱི་ད་ག་རེ་ཟེར་དགོས་རེད། འཕོ་བའི་གི་སྒོམ་རིམ་ཟེར་ན་ཡང་བདེ་བ་ཅན་གྱི་ཞིང་བཀོད་སྒོམ་རིམ་གཅིག་པ་རེད་བསྡད་ཡོད་པ་ཡིན་དུས་ཙང་ནས་མང་ཆེ་བ་ཅིག་གིས་འདི་བདེ་ཆེན་ཞིང་དུ་འཕོ་བ་དེ་རེད་ཟེར་ནས། བདེ་ཆེན་ཞིང་དུ་འཕོ་བྱེད་ཐམས་ཅད་དེ་ལོངས་སྐུ་གི་དེ་ལས་ཞིང་ལ་བརྩི་དགོས་པ་ཡིན་དུས་ཙང་ནས་བཤད་སྤྲུལ་ལོངས་སྐུ་གྲགས་པ་རང་གི་སྤྲུལ་སྐུ་དེ་ལོངས་སྐུ་ཞིང་ཁམས་ཡིན་དུས་ཙང་ནས་ལོངས་སྐུ་འཕོ་བ་རེད་ཟེར་ནས་དེ་འདྲ་བྱས་ནས་ལབ་བཞག་གི་ཡོད་རེད། ཡང་ཁ་ཤས་ཀྱིས་ད་ལྟ་གོང་ནས་ཞུས་པ་ནང་གི་གཅིག་ས་ལམ་གྱི་རྟོགས་པ་སོགས་གང་ཡང་མེད་དེ་གི་ཡིན་ན་འཕོ་བ་བྱུང་བའི་གི་རྟགས་ནི་རྟགས་ལ་སོགས་པ་དང་བྱུང་བ་ཚད་ལྡན་བྱུང་དགོས་པ་དེ་འདྲའི་རྐྱེན་གྱིས་ཀྱིས། དེ་ཚེ་འདས་གཅིག་ལ་འཕོ་བ་སྤར་འོང་དུས་ངན་སོང་གསུམ་གྱི་སྐྱེ་སྒོ་ཐམས་ཅད་དེ་ཐེངས་གཅིག་ལ་བཀག་ནས། མཐོ་རིས་ལྷ་དང་མི་ལ་སོགས་པ་ལ་འཕོ། འཕོ་ས་གྱུར་པའི་ལྷ་དང་མི་དེ་སྤྲུལ་སྐུ་གི་གདུལ་བྱ་ཅིག་ཡིན་ན་ནི་སྤྲུལ་སྐུ་ཞིང་དུ་འཕོས་གསུངས་པ་ཅན་གྱི་ཡིན་དུས། ཡང་དེ་རྣམ་དག་བདེ་ཆེན་ཞིང་གི་འཕོ་བ་ཟེར་དགོས་པ་དེ་ཡང་ཀྱི་གནམ་ཆོས་འཕོ་བ་འདི་ཡང་སྤྲུལ་སྐུའི་འཕོ་བ་ཡིན་ཟེར་ལབ་ནའང་ལབ་ག་ཆོག་རྒྱུ་ཅན་དེ་འདྲ་ཅན་གྱི་རེད། མདོར་ན། དེ་ཡིན་དུས་འཕོ་བ་འདེབས་པའི་གི་གདམས་ངག་དེ་ལ་མཐའ་གཅིག་ཏུ་ཆོས་སྐུ་འཕོ་བའི་གདམས་ངག་ཟེར་ཡ་འདི་ཁ་ཁ་ཅིག་ལོངས་སྐུ་འཕོ་བའི་གདམས་ངག་ཟེར་ཁ་ཁ་ཅིག་དེ་འདྲ་བྱས་ནས། བཤད་ན་བཤད་པ་བརྗེད་ཆོག་པ་ཅན་གྱི་རེད་མ་གཏོགས་གྱུར་པའི་གི། ད་ག་རེ་ཟེར་དགོས་རེད། ས་སྐྱ་པཎྜི་ཏ་གིས་གསུངས་པ་ནང་གི་འཆད་རྩོད་རྣམ་པ་བཞི་ལ་མཁས། འཇུག་ཚུལ་གཅིག་ཏུ་འཁྲུལ་པས་ཐོབ་གསུངས་པ་ནང་གི་རྣམ་གཞག་གི་སྐད་ཆ་གསལ་བཤད་བྱས་ནས་བཤད་འོང་དུས་གོང་ན་ཆོས་སྐུ་འཕོ་བ་ལོངས་སྐུ་འཕོ་བ་སྤྲུལ་སྐུ་འཕོ་བ་ཟེར་ནས་མ་འདྲེས་པ་སོ་སོ་བཤད་རྒྱུ་ཡོད་དེ་རེད་དེ། དེ་འོང་པའི་སྐབས་སུ་གཏད་རྒྱུ་ཅན་གྱི་འཕོ་བ་དེ་ད་ཁྱོད་ཆོས་སྐུ་འཕོ་བ་འདོན་གྱི་ཡོད་པས་དེ་རེད། ཨང་ལོངས་སྐུ་འཕོ་བ་འདོན་གྱི་ཡོད་ཟེར་དགོས་ན། དེ་འདྲའི་ཞིག་དེ་བཤད་འོང་དུས་ཆོས་སྐུ་འཕོ་བ་རྩ་ནས་མ་ཡིན་པའི་ལོངས་སྐུ་འཕོ་བ་ཅིག་འདོན་བཞག་རྒྱུ་ཅན་གྱི། ལོངས་སྐུ་འཕོ་བ་རྩ་ནས་མ་ཡིན་པའི་སྤྲུལ་སྐུ་འཕོ་བ་འདོན་བཞག་རྒྱུ་ཅན་གྱི། འོ་དེ་འདྲའི་ཁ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 ་ནི་ཡོད་ས་མ་རེད་ཟེར་ནས། འོ་གནད་འགག་གཅིག་དེའི་ཐོག་ནས་གོ་དགོས་རྒྱུ་ཅིག་དེ་རེད་འདུག་དེ་ཡིན་དུས་ད་སྙིང་ཐིག་གི་འཕོ་བ་ཡིན་ན་འདྲ། གནམ་ཆོས་ཀྱི་འཕོ་བ་ཡིན་ན་འདྲ། ས་སྐྱ་ཚང་གི་ད་ལྟ་བདེ་ཆེན་ཞིང་གི་འཕོ་བ་མང་ཆེ་ཚད་དེ་རྣམ་དག་བདེ་ཆེན་ཞིང་གི་འཕོ་བ་རྐྱང་རྐྱང་རེད་བསྡད་ཡོད་རེད། དེ་ཡིན་དུས་ཚང་མ་ཐམས་ཅད་དེ། ཆོས་ལོངས་སྤྲུལ་གསུམ་ཀ་གི་འཕོ་བ་ཐམས་ཅད་ཀྱི་མན་ངག་གཅིག་ཏུ་འཛུལ་བསྡུས་དགོས་པ་ཅན་གྱི་ཡིན་དུས་ཚང་མ་ཡིན་ཟེར་ནས་དེ་ལ་བཤད་པ་ཆོག་རྒྱུ་ཅིག་དང་ལན་གཏད་ཆོག་རྒྱུ་ཅན་གྱི་ཁས་ལེན་ཆོག་རྒྱུ་ཅན་གྱི་གནད་འགག་གཅིག་དེ་རེད་འདུག་ཟེར། འོ་ཞུ་རྒྱུ་འདྲ་པོ་དེ་རེད། དེ་ཁ་ཤས་ཀྱི་ནང་ལོགས་ལ་ཡང་འཕོ་བའི་གི་མིང་བཏགས་འདི་ཅིག་ག་རེ་ཟེར་དགོས་རེད། བཙན་ཐབས་སུ་འཕོ་བ་ཟེར་འདྲ་པོ། བཙན་ཐབས་སུ་འཕོ་བ་ཟེར་མཁན་དེ་འཆི་བའི་དུས་ལ་མ་བབ་ཀྱང་། ཀྱི་རང་ཉིད་འཕོ་དགོས་བསམ་པའི་གི་གང་ཟག་ཐམས་ཅད་འཕོ་བ་བྱུང་བའི་སྟོབས་ཀྱི་སྒོ་ནས། རང་ཉིད་རང་གི་ག་རེ་ཟེར་དགོས་རེད། ད་ཚེ་འཕོ་བའི་གི་ནུས་པ་ནི་ཡོད་བསྡད་མཁན། འཕོ་བ་བྱུང་བའི་སྟོབས་ཀྱི་སྒོ། སྡིག་སྒྲིབ་སྤོང་བའི་ནུས་པ་ནི་མེད་བསྡད་མཁན། ས་ལམ་རྟོགས་པ་སོགས་མེད་བཞག་པའི་གང་ཟག་དེ་སོགས་ཐམས་ཅད་ཀྱིས་ནི་དེ་བཙན་ཐབས་སུ་འཕོ་ཆོག་གི་མ་རེད། འཕོ་ན་རང་སྲོག་རང་གིས་བཅད་ཀྱི་རེད་ཟེར། འོ་དེ་ནང་བཞིན་གྱི་སྡིག་སྒྲིབ་སྦྱོང་བའི་གི་ནུས་པ་ས་ལམ་གྱི་རྟོགས་པ་སོགས་མེད་བསྡད་མཁན། འཕོ་བ་བྱུང་བའི་སྟོབས་ཀྱི་སྒོ་ནས་གཞན་སྲོག་གཅོད་ནས་གཞན་གྱི་ཚེ་འཕོས་བཞག་ན་ཡང་འོ་གཞན་སྲོག་གཅོད་པའི་སྡིག་པ་འཇལ་ཡོང་དུས་འཕོ་ཆོག་གི་མ་རེད་བསམ་བཞག་རྒྱུ་འདྲ། ཡང་ས་ལམ་སྡིག་སྒྲིབ་སྤོང་བའི་གི་ནུས་པ་ཡོད་པའི་རྒྱུ་མཚན་སྟོབས་ཀྱིས་སྡིག་གི་གོས་པ་རྩ་ནས་མི་འཇུག་པ་དང་མི་ནུས་པ་དང་། ག་བྱེད་གང་བྱེད་ལ་འཆི་བ་དང་སྐྱེ་འཆི་གཉིས་ཀ་ལ་རང་དབང་ཐོབ་སོང་གི་དེ་སོགས་ཐམས་ཅད་ཀྱིས་ད་བཙན་ཐབས་སུ་དུས་ལ་མ་བབ་ན་ཡང་དེ་ནི་བཙན་ཐབས་སུ་སྤར་བཞག་ན་ཁྱད་པར་ཡོད་མ་རེད་བསམ་ནས། དེ་ནི་འཕོ་བ་ལ་ཧ་ཅང་གི་བྱང་ཆ་ཐོབ་ཟིན་པའི་དེ་སོགས་ཐམས་ཅད་སྐད་ཆ་ཡིན་དུས། ད་ནི་དེ་ནི་ག་རེ་ཟེར་གི་རེད། བཙན་ཐབས་སུ་འཕོ་བ་ཟེར་འདུག་རྒྱུ་ཅན་དེ་གི་འཕོ་བ་འདོན་རྒྱུ་བཙན་ཐབས་ཀྱི་འཕོ་བ་འདོན་གྱི་ཡོད་ད་ཟེར་ནས་ཁ་ཁ་འདོན་དགོས་རྒྱུ་འདྲ་བོ་མེད་པ་ཅན་གྱི་རེད། དེ་བྱང་ཆ་ཐོབ་པའི་སྟོབས་ཀྱི་སྒོ་དུས་ལ་མ་བབ་ཀྱང་དེ་བཙན་ཐབས་སུ་སྤར་བཞག་པའི་རྒྱུ་མཚན་རེད། དེ་ལ་བཤད་འདུག་གི་ཅན་གྱི་ཡོད་རེད། ཁ་ཤས་ཟེར་ནས་ཡང་བྱིན་རླབས་བླ་མའི་འཕོ་བ་ཟེར་ནས་ཡང་མིང་བཏགས་འདུག་ཅིག་དེ་འདྲ་ཡོད་རེད། བྱིན་རླབས་བླ་མའི་འཕོ་བ་ཟེར་མཁན་དེ་ཡང་མདོར་ན་རྣམ་པ་ལ་འོད་དཔག་མེད་ཅིག་བསྒོམས་ན་ཡང་། འོད་དཔག་མེད་ཀྱི་ངོ་བོ་དེ་རང་གི་རྩ་བའི་བླ་མ་བསྒོམ་བཞག་རྒྱུ་འདྲ་པོ། ཡང་ན་རྣམ་པ་དེ་རང་གི་བླ་མ་རྩ་བའི་བླ་མ་སོང་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཅིག་བསྒོམ། ངོ་བོ་དེ་ཆོས་སྐུ་འོད་དཔག་མེད་པ་དེ་བསྒོམས་ནས། ཆོས་སྐུ་འོད་དཔག་མེད་དང་བདག་གི་རྩ་བའི་བླ་མ་གཉིས་པོ་དེ་ངོ་བོ་དབྱེར་མེད་པར་བྱས་ཏེ་དམིགས་ནས་བླ་མའི་ཐུགས་དང་དབྱེར་མེད་བྱས་ནས་དེ་ནས་ཡར་སྤར་བཞག་རྒྱུ་ཅིག་དེ་སོགས་ཐམས་ཅད་ལ་དེ་ནས་བྱིན་རླབས་བླ་མའི་འཕོ་བ་ཟེར་ནས་ཕར་མིང་བཏགས་བཞག་རེད་མ་གཏོགས་ཆོས་པའི་ཡང་ད་ལྟ་གནམ་ཆོས་འཕོ་བ་འདི་ལས་ལོགས་སུ་མེད་ཟེར་ཡ་འདྲ་བོ་དེ་འདྲའི་བཤད་རྒྱུ་ཅིག་གང་ཅི་མེད་པ་རེད། ཡང་གཅིག་པ་རེད་ཟེར་ནས། འོ་ཞུ་རྒྱུ་ཅན་གྱི་གནད་འགག་གཅིག་དེ་རེད་འདུག་ད་དམིགས་བསལ་དུ་གཅིག་ ལོངས་སྐུ་གི་རྒྱལ་བ་ཐམས་ཅད་ཀྱི་རྒྱུད་ཀྱི་ནང་ལོགས་ནས་ནི་གསུངས་རྒྱག་རྒྱུ་ཅིག་ཡིན་པ་ཅན་གྱི། རྒྱ་གར་གྱི་སྐབས་སུ་ནི་གནའ་སྔ་མོ་ནས་དར་ཡོད་ས་རེད། དེ་གི་མན་ངག་ཉམས་སུ་ལེན་པའི་གི་དམིགས་བསལ་གྱི་ཉམས་ལེན་དེ་ནི་བོད་ལ་ད་ལྟ་མེད་བཞག་རྒྱུ་གི་དེ་ནི་འཕོ་བའི་གི་གདམས་ངག་དེ་ལ་ད་འཕོ་བ་གྲོང་འཇུག་ཟེར་ནས་བཤད་གི་ཡོད་རེད། འཕོ་བ་གྲོང་འཇུག་ཟེར་མཁན་དེ་ད་རང་གི་རྣམ་ཤེས་དེ་རང་གི་ལུས་ལ་ཚུར་བརྟེན་ནས། ཕྱི་ལ་ཕྱུང་ནས་དེ་རྣམ་ཤེས་དེ་ཅིག་མི་གཞན་དག་དང་ཤི་ཚར་བའི་གི་རོ་ལ་ཞུགས་ནས་རོ་ལངས་བརྒྱབ་སོང་བ་ནང་བཞིན་བྱས་ནས་ཤི་མ་ཚར་བའི་གང་ཟག་ལ་ཞུགས་ནས་ཡང་ཅི་དྲན་དྲན་སྨྱོན་པ་འདྲ་པོ་བཟོ་དགོས་བྱུང་མཁན་འདྲ་པོ། ཡང་ཅིག་གཞན་གྱི་ལུས་ལ་ཞུགས་ཚར་བ་ལ་ཚུར་ལྡོག་སྟེ་ཅིག་དེ་རིང་འཆམ་འཆམ་སོང་ནས་ཚུར་ལོག་འོང་བ་ནང་བཞིན་བྱས་ནས་ཡང་ཅིག་རྗེས་མ་རང་གི་རྣམ་ཤེས་དེ་རང་གི་ལུས་རྟེན་ལ་ཡང་ཚུར་ཞུགས་དགོས་བྱུང་མཁན་འདྲ་པོ་དེ་འདྲའི་གྲོང་འཇུག་ཟེར་ཏེ། མདོར་ན་རང་གི་རྣམ་ཤེས་དེ་ཕྱི་ལ་བརྟེན་ནས་གཞན་དག་ཤི་བའི་རོ་ལ་ཞུགས་བྱུང་མཁན། གསོན་པོའི་མི་ལ་ཞུགས་བྱུང་མཁན། སེམས་ཅན་གཞན་དག་ལ་ཞུགས་བྱུང་མཁན་དེ་འདྲ་བྱས་ནས་ཞུགས་བྱུང་མཁན་ཅན་གྱི་གི་གྲོང་འཇུག་ཟེར་ཡ་ཅན་གྱི་གི་ཉམས་ལེན་དེ་རྒྱུད་ཀྱི་ནང་ལོགས་ལ་ཡོད་རེད། རྒྱ་གར་ལ་དེ་འདྲའི་གནའ་སྔ་མོ་དར་བ་རེད། ཡིན་ན་ཡང་ད་དེ་བྱང་ཆུབ་སེམས་རྒྱུད་ལ་ལྡན་ཚར་མཁན་གྱི་གང་ཟག་ཅིག་མ་གཏོགས་བྱས་པའི་གི་འཕོ་བ་གྲོང་འཇུག་གི་གདམས་པ་དེ་རྩ་ནས་ཉམས་ལེན་བྱེད་མི་ཆོག་གསུངས་པ་ཅན་གྱི་རེད། ག་རེ་ཟེར་ན། དེ་འཕོ་བ་གྲོང་འཇུག་དེ་ཉམས་ལེན་བྱས་ན་མི་ག་རེ་ཟེར་གི་མ་རབས། ས་ལམ་གྱི་རྟོགས་པ་དང་བྱང་ཆུབ་སེམས་ཀྱི་གདམས་པ་རྩ་ནས་མེད་མཁན། གཞི་གནོད་གཞི་དང་བཅས་པ་སྒྲུབ་བསྡད་མཁན། གཞན་ལ་གནོད་འཚེ་བྱེད་བསམ་པ་ལྟ་བུ་དེ་འདྲའི་ཅིག་གིས་འཕོ་བ་གྲོང་འཇུག་འདི་སྦྱོང་ཆ་ཐུབ་སོང་ན། དེ་ནི་དཔེ་མ་སྲིད་ཀྱི་དཀའ་ངལ་སྤྲད་རྒྱུ་ཡོད་ས་རེད། གང་ཡིན་ཟེར་ན་ཤི་ཟིན་པའི་རོ་ལ་འཇུག་ནས་རོ་ལངས་ཡིན་མདོག་བྱས་ནས་ཡང་མི་ལ་དཀའ་ངལ་སྤྲད་འདུག་རྒྱུ་ལྟ་བུ། ཡང་རང་མི་དགའ་ས་གི་མི་དགྲ་ཡ་འདྲ་པོ་དང་རྣ་བ་མི་འགྲོ་ས་དེ་སོགས་ཐམས་ཅད་ལ་རང་གི་རྣམ་ཤེས་དེ་ཞུགས་ནས་དེ་ནི་ཁོ་ལ་དཀའ་ངལ་སྤྲད། སྨྱོན་པ་ནང་བཞིན་བྱས་ནས་དཔེ་སྡུག་བསྔལ་དཀའ་ངལ་སྤྲད་ནས་ཅི་ས་ཚ་ཚ་དུས་ཡང་བསྐྱར་རྣམ་ཤེས་དེ་ང་རང་རྣམ་ཤེས་ང་རང་ཕུང་པོར་ཚུར་ཞུགས་འགྲོ་བྱུང་མཁན་འདྲ་བོ། དེ་འདྲའི་དཔེ་མ་སྲིད་དཀའ་ངལ་སྤྲད་ནས་སྡུག་བསྔལ་སྤྲད་སྲིད་གི་དེ་ནས། བེད་སྤྱོད་དེ་འདྲའི་གཏོང་གི་ཡོད་ས་རེད། དེ་འདྲའི་གཏོང་འགྲོ་བའི་གི་ཉེན་ཁ་ཡོད་པའི་རྒྱུ་མཚན་གྱིས་བྱང་ཆུབ་སེམས་ཀྱི་གདམས་པ་ཚད་ལྡན་ཉམས་ལེན་བྱེད་མཁན་དང་བྱང་ཆུབ་སེམས་དཔའ་ཡོངས་སུ་གྱུར་ཚར་བ་དེ་ཚོ་ཐམས་ཅད་ལ་དེར་ག་ལེ་ག་ལེ་བྱས་ནས་འཕོ་བ་གྲོང་འཇུག་གི་གདམས་པ་དེ་དེ་མན་ངག་ཉམས་ལེན་བྱས་ནས་དེ་འདྲའི་སྤྲད་རྒྱུ་ཅིག་རེད་མ་གཏོགས་ག་བྱུང་བ་བྱུང་ལ་སྤེལ་ཆོག་གི་མ་རེད་བསམ་དགོས་རྒྱུ་ཅིག་དེ་འདྲ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གུ་རུ་རིན་པོ་ཆེ་དང་བི་མ་མི་ཏྲ་ཁོང་རྣམ་པ་ནང་བཞིན་ང་རང་ཚོ་བོད་ཀྱི་གནས་སྐབས་ན་འཕོ་བ་གྲོང་འཇུག་གི་གདམས་པ་དེ་རྩ་ནས་མ་སྤེལ་བ་རེད། དེ་ཕྱིས་སུ་པཎ་ཆེན་ནཱ་རོ་པ་གི་ཉམས་ལེན་ཞིག་ད་རྒྱ་གར་ལ་བཞུགས་བསྡད་པའི་སྐབས་སུ། དེ་པ་ད་ལྟ་བོད་ཀྱི་ད་བཀའ་བརྒྱུད་པ་གི་ཐེངས་དང་པོ་ཅན་གྱི་ཁོང་རུ་མར་པ་ལོ་ཙཱ་བ། ཁོང་གིས་དཀའ་ཆེན་24ཆེད་དུ་བསད་ནས་སྐབས་དེ་དུས་གནམ་གྲུ་དང་སྒ་འགྲིལ་ག་བ་ག་བ་འགྲོ་ས་ཡོད་མ་རེད། གོམ་པ་རྐྱང་རྐྱང་རྒྱག་ལག་པ་མཐུ་ཁྲི་རྐྱང་རྐྱང་བྱས་ནས་རྒྱ་གར་ལ་ཐེངས་མ་24ལ་ཕེབས་པ་རེད། 23ལ་ཕེབས་ནས་པཎ་ཆེན་ནཱ་རོ་པའི་སྐུ་མདུན་བསྟེན་ཡོང་དུས། 23པ་གི་སྐབས་དེ་དུས་དེ་ནཱ་རོ་པ་གིས་གསུངས་པ་རེད། ད་ང་ལ་ཡོད་པའི་གི་གདམས་ངག་གི་ནུས་པ་ཡོད་དོ་ཅོག་ཐམས་ཅད་དེ། ད་འཕོ་བ་གྲོང་འཇུག་འདི་གཅིག་པོ་རེད་མ་གཏོགས་གཞན་ཡོད་དོ་ཅོག་ཐམས་ཅད་དེ་ཁྱེད་རང་ལ་སྤྲད་ཟིན་པ་ཅན་གྱི་ཡིན། ཁྱེད་རང་ལ་ཕུལ་ཟིན་པ་ཅན་གྱི་ཡིན། དེ་ཡིན་པའི་རྒྱུ་མཚན་ད་མ་འོངས་པ་ན་ཁྱེད་རང་ང་འཚོལ་ག་ཚུར་འོང་མི་དགོས་ཟེར་ནས་ཁོང་རང་བཀའ་དེ་བཅད་པ་རེད། ཚུར་འོང་མི་དགོས་ཟེར་ནས། དེ་ཡིན་ན་ཡང་པཎ་ཆེན་ནཱ་རོ་པ་ཁོང་ཡང་ཐེངས་མ་24པ་དེ་ཐ་མ་དེ་ཡང་བསྐྱར་ཁོང་ཕར་ཕེབས་སོང་བ་རེད། རྒྱ་གར་ལ་ཕེབས་ནས་དེ། བླ་མ་དེ་མཇལ་འོང་སྐབས་སུ་ནཱ་རོ་པ་གིས་ཁྱོད་ག་རེ་འོང་མི་དགོས་ཟེར་ཏེ་ཁྱོད་ག་རེ་བྱས་ནས་ཚུར་སླེབས་ཡོད་པས་གསུངས་འདུག་བཀའ་བཀྱོན་གནང་དུས་ཙམ་ནས་འོ་ད་ང་འཕོ་བ་གྲོང་འཇུག་གི་གདམས་པ་དེ་ཡང་བསྐྱར་མ་རག་ན་དེ་ང་དེ་བཞག་པ་ལ་ཕངས་སོང་། དེ་བྱས་ནས་ང་དཀའ་བ་ཁྱད་བསད་བྱས་ནས་སླེབས་ཡིན་ཟེར་ནས་ཡར་ཞུས། ཡིན་གཅིག་མིན་གཅིག་འཕོ་བ་གྲོང་འཇུག་གི་གདམས་པ་ང་ལ་མ་སྤྲད་ན་དེ་རྩ་ནས་འགྲིག་གི་མེད་ཟེར་ནས་དེ་ནས་ནཱ་རོ་པ་ལ་ཡར་ཞུས་ཏེ་དེ་མཐར་ནཱ་རོ་པ་གིས་ཞལ་བཞེས་བྱས་ནས་འོ་ད་ངས་ཁྱོད་འཕོ་བ་གྲོང་འཇུག་གི་གདམས་པ་སྤྲད་ན་ཁྱེད་རང་གིས་ཡིན་གཅིག་མིན་གཅིག་དམ་ཚིག་འདི་ཁས་ལེན་དགོས་ཀྱི་ཡོད་ཟེར། དམ་ཚིག་ག་རེ་ཟེར་ན། མི་གང་བྱུང་མ་བྱུང་ཁྱེད་རང་བོད་ལ་བརྒྱུད་པ་འཛིན་པའི་ཆེད་དུ་བརྒྱུད་པ་ཕྱིར་བསྒྲགས་བྱེད་པ་གཅིག་པུ་གི་དོན་དུ་རེད་མ་གཏོགས། གཞན་གྱི་སློབ་མ་དང་སློབ་ཚོགས་སུ་ལ་ཡང་ཁྱོད་ཀྱིས་སྤེལ་ཆོག་གི་མེད་ཟེར་ནས། སྤེལ་མི་ཡོང་ཟེར་བའི་གི་ཁས་ལེན་དམ་བཅའ་གི་དམ་ཚིག་བསྡམས་པ་དེ་བཞག་ན་དེ་ནི་ངས་འཕོ་བ་གྲོང་འཇུག་ཁྱེད་རང་སྤྲད་ཆོག་གི་ཡོད། དེ་མེད་ན་སྤྲད་ཀྱི་མེད་གསུངས་ནས་འོ་ད་ནཱ་རོ་པས་དེ་གསུངས་འདུག་བ། དེ་ནས། མར་པ་ལོ་ཙཱ་ཁོང་ནི་འོ་ཁེ་དེའི་དམ་ཚིག་དེ་བཞག་ནས། དེ་ནས་ཁོང་ལ་སྤྲད་པ་རེད། དེ་ཁོང་གིས་ཉམས་ལེན་བྱས་ནས་མཐའ་མ་ཁོང་མ་འདས་པའི་སྔ་རོལ་ན་ག་རེ་ཟེར་གི་སྲས་དར་མ་མདོ་སྡེ་ཁོང་རང་གི་སྲས་ལ་གནང་པ་ཅན་གྱི་རེད། དེ་སྲས་དར་མ་མདོ་སྡེ་གིས་མར་ཕེབས་པའི་གི་དུས་ཚོད་མ་བཞུགས་པའི་སྔ་རོལ་དུ་ན་ལ་དེ་རྭ་ལོ་ཙཱ་བ་དང་ཁོང་རྣམ་པ་རྣམས་ཕན་ཚུན་གཅིག་ཐུགས་དགོངས་འདྲ་བོ་གི་གཅིག་བྱས་ནས་དེ་ནས་ད་ལྟ་སྲས་དར་མ་མདོ་སྡེ་ཡང་དེ་ནས་སྐུ་ཚེ་མ་བརྟན་པ་རེད། སྲས་དར་མ་མདོ་སྡེ་མཇུག་སྒྲིལ་འགྲོ་དུས་དེ་ནས་འཕོ་བ་གྲོང་འཇུག་གི་གདམས་པ་དེའོ་བོད་ལ་དེ་ནས་བཟུང་དེར་རྒྱུན་ཆད་སོང་བ་ཅན་གྱི་ཡིན་དུས་དུས་ད་ལྟ་བར་དུ་འཕོ་བ་གྲོང་འཇུག་གི་གདམས་པ་དེ་དེ་ཉམས་སུ་ལེན་པའི་གི་རྒྱུན་འདྲ་བོ་དེ་ས་དགེ་བཀའ་རྙིང་སུ་ལ་ཡང་ད་ལྟ་བོད་ལ་རྩ་ནས་ཡོད་ས་མ་རེད་ཟེར་ནས་འོ་ད་གནད་འགག་འདྲ་བོ་གཅིག་དེ་འདྲས་བྱས་ནས་མར་ཤེས་དགོས་ཀྱི་ཅིག་རེད་འདུག་འོ་ད་རྣམ་པ་ལྷན་རྒྱས་དེ་ནས་མར་གཅིག་འོ་གོ་རིམ་ཡོད་ལ་མེད་ལ་དེ་ནི་གཅིག་སྒྲ་དག་ལ་མ་དག་ལ་སྒྲོས་གཙང་ལ་མ་གཙང་ལ་གཅིག་དེ་ དོན་ཡང་ཆ་ཚང་ལ་མ་སོང་པ་མགོ་མཇུག་གོ་རིམ་ཡང་མེད་བསྡད་མཁན་ཆ་བས་ཆོག་པའི་འདྲ་པོ་བྱས་ནས། ད་ཐེངས་མ་གསུམ་འདྲ་པོ་ཅིག་འགྱུར་རེད་སོང་། ད་དེའི་ཐོག་ནས་རྣམ་པས་ང་རང་ཚོ་གི་འཕོ་བའི་གི་གོ་དོན་འདྲ་པོ་དེ་ད་དེའི་ཐོག་ནས་དེ་ནི་མཚམས་འཇོག་བྱེད་རྒྱུ་ཅན་གྱི་ཡིན། དེ་རིང་ནས་བཟུང་སྟེ་འཕོ་བའི་གི་ངོ་བོ་དང་འཕོ་བའི་གི་གོ་དོན་ཟེར་ཡ་དེ་ངོ་སྤྲོད་བྱེད་རྒྱུ་ཅན་དེ་ད་དེ་ནས་ཚར་བ་ཡིན་ཟེར་ནས་འོ་ཞུ་རྒྱུ་དེ་རེད། དེ་ནི་དམིགས་བསལ་གྱི་ད་འཕོ་བ་འདི་ཉམས་ལེན་བྱེད་བསམ་པ་ཅན་གྱི་ཡོད་ན། དེ་ཁ་སང་གོང་ནས་ཞུས་པ་ནང་གི་ཚད་ལྡན་གྱི་བླ་མ་ཅིག་ཏུ་དད་པ་ཅན་གྱི་བླ་མ་ཅིག་འཚོལ་ནས། དེའི་མདུན་ནས་དེ་སྨིན་བྱེད་ཀྱི་དབང་། དེ་གྲོལ་བྱེད་ཀྱི་ཁྲིད། དེ་རྒྱབ་རྟེན་གྱི་ལུང་། དེ་གདམས་པའི་གི་རིམ་པ་དང་བཅས་པ་དེ་དག་ཐམས་ཅད་རིག་འཛིན་བརྒྱུད་པའི་ཕྱག་བཞེས་མ་ཉམས་པ་ཅིག་གི་ཐོག་ལ་མ། བྱིན་རླབས་ཀྱི་ཚན་ཁ་མ་ཉམས་པའི་གི་བརྒྱུད་རིམ་དང་བསྟུན་པ་ཅན་གྱི་སྒོ་ནས་དེ་ནས་སྦྱོང་བ་བྱས་ཉམས་ལེན་བྱས་དེ་འདྲས་བྱས་ན། དེ་མ་འོངས་པ་ན་འཆི་བའི་དུས་ལ་བབ་པའི་ཚེ་ན། གལ་ཏེ་ཅིག་སྤར་ཐུབ་ན་རང་ཉིད་རང་གིས་སྤར་བའི་སྟོབས་ཀྱི་སྒོ་ནས་ཡང་ས་ལམ་གྱི་རྟོགས་པ་ཅི་རིགས་སུ་རང་རྒྱུད་སྐྱེ་ཐུབ་པ་འདྲ་བོ་དང་། རང་ཉིད་རང་གིས་སྤར་བའི་སྟོབས་ཀྱི་སྒོ་ནས་ཡང་དེ་ནས་ཀྱི་ས་ལམ་གྱི་རྟོགས་པ་རང་རྒྱུད་མ་སྐྱེ་ཡང་ན་ཡང་རྣམ་དག་བདེ་བ་ཅན་གྱི་ཞིང་དུ་གཤེགས་ནས་འོད་དཔག་མེད་ཀྱི་སྐུ་དངོས་ཀྱི་གདུལ་བྱ་སྐྱོང་ཐུབ་པ་འདྲ་བོ་དང་། དེ་ལྟར་མ་བྱུང་ན་ཡང་ཅིག་རང་ཉིད་རང་གིས་སྤར་བའི་སྟོབས་ཀྱི་སྒོ་ནས་ལྷ་དང་མིའི་གི་ལུས་རྟེན་ཁྱད་པར་ཅན་གྱི་ངོ་བོ་གཅིག་དང་། མཆོག་གི་སྤྲུལ་སྐུ་གཅིག་གི་གདུལ་བྱ་གྱུར། མཆོག་གི་སྤྲུལ་སྐུ་གཅིག་གི་གསུང་དངོས་སུ་ཐོས་པ་དང་ཞལ་དངོས་སུ་མཇལ་བ་ལྟ་བུ་དེ་འདྲའི་གི་གདུལ་བྱ་གྱུར། དེ་འདྲའི་ལ་ཡ་དེ་ནས་འཕོ་ཐུབ་པ་ལྟ་བུ་དེ་འདྲའི་བྱུང་གི་རེད་བྱུང་གི་རེད་ཟེར་ནས་ཀྱི་ལུས་རྟེན་འདིའི་ཐོག་ནས་ཆོས་སྒོམ་སྒྲུབ་ཉམས་ལེན་ལ་སོགས་པ་དང་སྙིང་རུས་དེ་འདྲའི་དཀའ་སྤྱད་སྙིང་རུས་དུ་མ་ནུས་ན་ཡང་བཙན་ཐབས་སུ་འཕོ་བའི་གདམས་པ་འདི་ཉམས་ལེན་བྱེད་དགོས་པ་གཅིག་པོ་གཅིག་སྒོ་ནས་ཡང་དེ་འདྲའི་ལས་སླ་བོ་ཞིག་ནས་ཡར་འགྲོ་ཐུབ་པ་འདྲ་བོ་དེ་འདྲའི་རེད་འདུག་ཟེར་ནས་ཞུ་ཡ་དེ་རེད། དེ་ནས་འཆི་ཁ་རང་ཉིད་རང་གིས་འཕོ་ཐུབ་པ་ཅན་གྱི་མ་བྱུང་ན་ཡང་དམ་ཚིག་གཙང་མ་གཅིག་ཏུ་ཆོས་གྲོགས་ལྟ་བུ་དེ་འདྲའི་གཅིག་ཀྱང་གཞན་གྱིས་འཕོ་བ་སྤར་པ་ཙམ་གྱིས་ཀྱང་ཚེ་འདས་ཁོ་རང་ལ་ཡང་འཕོ་བའི་བྱང་ཆ་ཆེན་པོ་ཡོད་དགོས་པ་ཅན་གྱི་ཡིན་ན། འཕོ་བ་སྤར་མཁན་གྱི་གང་ཟག་དེ་ལ་ས་ལམ་གྱི་རྟོགས་པ་ཡང་དགོས་ཀྱི་ཡོད་ས་མ་རེད། ཅིག་ད་སྤར་བའི་གི་རིམ་པ་ལྟ་བུ་ལ་བྱུང་བའི་བྱང་ཆ་ཙམ་དུ་གདམས་ངག་ཉམས་ལེན་བྱས་པའི་གི་ཉམས་མྱོང་ཡོད་པ་ཅིག་ཏུ་ལུས་དགོས་རེད་མ་གཏོགས་དེ་འདྲའི་ཅིག་ཏུ་ཕན་ཚུན་རྐྱེན་བྱས་པ་ཙམ་གྱིས་ཀྱང་དེ་རང་ཉིད་ཀྱི་ཚེ་རྣམ་པར་ཤེས་པ་རྗེས་མ་དེ་ད་བདེ་བ་ཅན་གྱི་ཞིང་ཁམས་ལ་གཤེགས་ཐུབ་པ་ལ་སོགས་པ་དང་མཆོག་གི་སྤྲུལ་སྐུ་ཞིག་ཅིག་གི་གདུལ་བྱ་དང་ལྷ་དང་མིའི་ལུས་རྟེན་ཁྱད་པར་ཅན་དུ་ལེན་ཐུབ་ཚུལ་ལ་སོགས་པ་དེ་འདྲའི་ཏན་ཏན་བྱེད་ཐུབ་ཀྱི་རེད་བསམ་ནས་ད་གུ་རུ་རིན་པོ་ཆེ་ཁོང་རྣམ་པ་དང་གི་ཡང་ནས་ཡང་དུ་རྒྱུད་ལ་ཁུངས་གཏུགས་ནས་དེ་ནི་གདམས་ངག་རྒྱུ་ཅིག་གི་གནད་འགག་དེ་འདྲའི་ཅིག་འདི་ཧ་ལས་པའི་གི་གལ་ཆེན་པོ་ཅན་གྱི་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་འདི་ལ་ཅིག་རྣམ་དག་བདེ་བ་ཅན་དུ་བཙན་ཐབས་སུ་འཕོ་བའི་གདམས་པ་ཟེར་བཞག་རྒྱུ་ཅན་པོ་རྣལ་འབྱོར་ལེ་ལོ་ཅན་ཐམས་ཅད་ལ་དེ་ནི་དམིགས་བསལ་གྱི་སྦྱོང་རྒྱུ་ཅན་གྱི་ཡིན་བསམ་བཞག་རྒྱུ་འདྲ་པོ་དང་། ལམ་སྦྱོང་བ་དམན་ན་འཕོ་བའི་སྲོག་བསམ་བཞག་རྒྱུ་འདྲ་པོ་འོ་ད་དེ་འདྲའི་ཞིག་ནས་དེ་བསམ་བཞག་རྒྱུ་ཅན་གྱི་དོན་དག་རེད་འདུག་ཟེར་ནས་དེ་ཞུ་རྒྱུ་ཅིག་དེ་རེད་འདུག་འོ་བཀའ་དྲིན་ཆེ་ཞུ་ཡ་ཡིན།